བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་ནི་བོད་རྒྱལ་ལོ་2147། རབ་གནས་ལྕགས་བྱི་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་9དང་། ཕྱི་ལོ་2020ཟླ་བ་11པའི་ཚེས་པ་23 རེས་གཟའ་ཟླ་བ་འཆར་ཅན་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། དེ་སྔོན་རེས་གཟའ་ཟླ་བའི་ནང་ཆོས་ངོ་སྤྲོད་ནང་སྟག་ལུང་མཁན་པོ་བསྟན་འཛིན་ཀུན་དགའ་མཆོག་གིས་མཉམ་མེད་སྟག་ལུང་བཀའ་བརྒྱུད་ཀྱི་བྱུང་རིམ་ངོ་སྤྲོད་གནང་ཡོད་པ་དང་། དེ་རིང་གི་ལས་རིམ་འདིའི་ནང་མཁན་པོ་བསོད་ནམས་དབང་རྒྱལ་མཆོག་གིས་དོན་བརྒྱུད་དཔལ་ལྡན་འབྲུག་པ་བཀའ་བརྒྱུད་ཀྱི་བྱུང་རིམ་ལོ་རྒྱུས་སྐོར་གསུང་རྒྱུ་ཡིན། ལས་རིམ་སྙན་སྒྲོན་ཞུ་མཁན་གུས་པ་བློ་གྲོས་བཟང་པོ་ཡིན། དོན་བརྒྱུད་དཔལ་ལྡན་འབྲུག་པའི་གདན་ས་ཁམས་པ་སྒར་དཔལ་ཕུན་ཚོགས་ཆོས་འཁོར་གླིང་གི་མཁན་པོ་བསོད་ནམས་དབང་རྒྱལ་མཆོག་ནི་ཕྱི་ལོ་1988ལོར་བོད་མདོ་ཁམས་སྡེ་དགེ་ཕྱོགས་སུ་སྐུ་འཁྲུངས་ཤིང་། ཕྱི་ལོ་1999ལོར་དོན་བརྒྱུད་དཔལ་ལྡན་འབྲུག་པའི་ཆོས་སྡེ་དགོན་པའི་གུང་དུ་ཆོས་སྒོར་ཞུགས་ཤིང་། ཕྱི་ལོ་2005ལོར་ཁམས་སྒར་འབྲུག་མཐོ་སློབ་དྷརྨ་ཀ་རར་ཐུན་མོང་གི་རིག་གནས་སུམ་རྟགས་དག་གསུམ་དང་། ཀུན་མཁྱེན་པདྨ་དཀར་པོའི་གཞུང་འགྲེལ་ཁག་གཙོས་པའི་ཐུན་མིན་གྱི་གཞུང་ཆེན་ཁག་ལ་གསན་བསམ་གནང་ཡོད་འདུག། ཕྱི་ལོ་2009ལོར་ཕར་ཕྱིན་རབ་འབྱམས་པའི་ཕྱག་འཁྱེར་ཐོབ་ཅིང་། ཕྱི་ལོ་2013ལོར་སློབ་ཐོན་པའི་ལག་འཁྱེར་ཐོབ་ནས་ལོ་2 རིང་མཐོ་སློབ་རང་དུ་འཛིན་གྲྭའི་དགེ་རྒན་གནང་འདུག། ཕྱི་ལོ་2016ནས་མཐོ་སློབ་ཀྱི་ཡན་ལག་ཏུ་གཏོགས་ཤིང་། རྗེ་བཙུན་མ་བསྟན་འཛིན་དཔལ་མོ་མཆོག་གིས་ཕྱག་བཏབ་པའི་བཙུན་མ་100ལྷག་ཡོད་པའི་བཙུན་དགོན་དོན་བརྒྱུད་དགའ་ཚལ་གླིང་གི་བཤད་གྲྭར་སློབ་སྤྱིའི་འགན་ཁུར་བཞེས་འདུག། གཞན་ཡང་དོན་བརྒྱུད་དཔལ་ལྡན་འབྲུག་པའི་ཆོས་སྡེ་ལ་དྭགས་ཟངས་དཀར་ཕྱོགས་ཀྱི་རྟ་རི་མོ་དགོན་པར་དྭགས་པོ་ཐར་རྒྱན་དཔེ་ཁྲིད་གནང་འདུག། ཕྱི་ལོ་2017ལོར་དོན་བརྒྱུད་དཔལ་ལྡན་འབྲུག་པའི་གདན་ས་འབྲུག་མཐོ་སློབ་དྷརྨ་ཀ་རར་ནས་མཁན་པོའི་མཚན་གནས་བཞེས་ཤིང་། ཕྱི་ལོ་2018ལོར་རང་གཞུང་ཆོས་རིག་ལས་ཁུངས་ནས་གོ་སྒྲིག་གནང་བའི་རིས་མེད་བགྲོ་གླེང་ཐེངས་གསུམ་པའི་ཐོག་བཀའ་བརྒྱུད་ཕྱོགས་ནས་བགྲོ་གླེང་དམ་བཅའ་བཞག་པའི་གོ་སྐབས་ཐོབ་འདུག། ཕྱི་ལོ་2016ནས་ད་ལྟའི་བར་བཙུན་དགོན་དོན་བརྒྱུད་དགའ་ཚལ་གླིང་གི་བཤད་གྲྭའི་སློབ་སྤྱིའི་འགན་འཛིན་བཞེས་དང་བཞེས་བཞིན་ཡོད་འདུག། རྡོ་རྗེ་འཆང་ཆེན་ཏེ་ལོ་ནཱ་རོ་དང་། མར་པ་མི་ལ་སྒམ་པོ་ཐར་རྩེ་པ། སྣ་ཕུ་པ་དང་དཔལ་ལྡན་འབྲུག་པ་སོགས། བརྒྱུད་པའི་བླ་མ་རྣམས་ལ་ཕྱག་འཚལ་ལོ། སྐལ་བཟང་རྒྱལ་བ་ཡོངས་ཀྱི་ཐུགས་ཀྱི་འཕྲུལ། དོན་བརྒྱུད་བསྟན་པའི་པད་ཚལ་བཞད་པའི་གཉེན། འཕྲིན་ལས་འོད་ཟེར་སྟོང་ཁམས་ཁྱབ་འབར་བ། དགེ་ལེགས་ཉི་མའི་ཞབས་ཏུ་ཕྱག་འཚལ་ལོ། ཨོ་ལགས་སོ། ད་ལན་དཔལ་ལྡན་བཀའ་ཤག་གི་ལམ་སྟོན་གཞིར་བཟུང་། དེ་ནས་རང་གཞུང་བརྙན་འཕྲིན་སྡེ་ཚན་གྱིས་དེ་ནས་བརྙན་འཕྲིན་གྱི་ལམ་ནས་དེ་ནང་ཆོས་ངོ་སྤྲོད་དང་འབྲེལ་བའི་གི་དེ་ཆོས་བརྒྱུད་ཁག་གི་བྱུང་བ་ལོ་རྒྱུས་ད་འདི་འདྲ་ཅིག་གོ་སྒྲིག་བྱས་ཡོད་ས་རེད། དེ་ལ་ཡ་ཨ་ནི་གུས་པའི་ངོས་ནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་ནས་ཞུ་རྒྱུ་དང་། དེ་ནས་ད་ད་ལན་དོན་བརྒྱུད་དཔལ་ལྡན་འབྲུག་པའི་ཨ་ནི་ལོ་རྒྱུས་བྱུང་བ་ལོ་རྒྱུས་བཤད་ཡག་གི་རིང་འདྲ་དེ་འཁེལ་ཡོད་ས་རེད། དེ་ཡིན་དུས་རང་གཞུང་གི་གཙོ་བོ་མཁན་རིན་པོ་ཆེ་ལ་སྐུལ་མ་གནང་བ་གཞིར་བཟུང་གིས་ནི་མཁན་རིན་པོ་ཆེ་མཆོག་གིས་ང་ལ་བཤད་ཤོག་ཟེར་ནས་བཀའ་གནང་གི་འདུག། ཨ་ནི་ད་གུས་པའི་ངོས་ནས་སྤྱིར་བཀའ་བརྒྱུད་ཀྱི་སྒྲ་བཤད་དང་འབྲེལ་བའི་གི་གོང་ལས་བརྒྱུད་པའི་ཁུངས། དེ་ནས་བྱེ་བྲག་གི་དེ་ལས་བརྒྱུད་པའི་གི་བྱེ་བྲག་དང་དོན་བརྒྱུད་དཔལ་ལྡན་འབྲུག་པའི་གི་སྐོར་དེ་ད་དོན་ཚན་རྣམ་པ་གསུམ་འདྲ་ཅིག་ཐོག་ནས་ཨ་ནི་གང་ཐུབ་ཐུབ་ཅིག་མར་ཨ་ནི་ཞུ་གི་ཡིན། དེ་ཡིན་དུས་ད་བཀའ་བརྒྱུད་ཀྱི་བྱེ་བྲག་བཀའ་བརྒྱུད་ཀྱི་སྒྲ་བཤད་དེ་མར་ཞུ་ཡོང་དུས་ཨ་ནི་སྒྲ་བཤད་རྣམ་པ་གསུམ་འདྲ་ཅིག་ཡོང་གི་འདུག། ཐོག་མ་དེ་ལ་ཡ། དེ་ནས་རྒྱ་གར་གྱི་གྲུབ་ཐོབ་ནཱ་རོ་པ་ལ་ཡ་བཀའ་བརྒྱུད་ཀྱི་བརྒྱུད་པ་བཞི་བབས་ཡོད་པ་དེ་གི་བརྒྱུད་པ་དེ་འཛིན་མཁན་གྱི་ཆ་ནས་ནི་བཀའ་བརྒྱུད་པ་དང་བརྒྱུད་པ་དེ་ལ་བཀའ་བརྒྱུད་ཟེར་ནས་ཨ་ནི་ལབ་སྟངས་གཅིག་དང་། དེ་ག་ནང་བཞིན་གྱི་དེ་ནས་ད་བཀའ་བརྒྱུད་ཀུན་གྱི་གཙུག་རྒྱན་སྒམ་པོ་པ་ཟེར་གྱི་ཡོད་རེད། དེ་ནས་སྒམ་པོ་པ་དེ་ཐོག་མར་དེ་ནས་བཀའ་གདམས་པའི་གི་དགེ་བའི་བཤེས་གཉེན་ཤ་ར་བ་ལ་སོགས་པ་མང་པོ་ཅིག་བསྟེན་ནས་བཀའ་གདམས་པའི་གི་ལམ་རིམ་ཆ་ཚང་ཞིག་རྫོགས་པ་དེ་འདི་ཨ་ནི་ལག་ལེན་བསྟར་ནས་ཨ་ནི་དེའི་རྗེས་སུ་རྗེ་བཙུན་ཆེན་པོ་ལ་བརྟེན་བྱས་ནས་དེ་ནས་མར་པ་མི་ལ་ནས་བརྒྱུད་བཞག་པའི་གི་ཨ་ནི་ཕྱག་རྒྱ་ཆེན་པོ་དང་བཀའ་གདམས་པའི་གི་ཨ་ནི་ལམ་རིམ་གཉིས་པོ་དེ་གཅིག་ཏུ་འདྲེས་ཏེ་དེ་ལྟ་བུ་བཀའ་ཕྱག་ཆུ་བོ་གཉིས་འདྲེས་ཀྱི་སྡོམ་པ་དེ་དེ་མར་ཨ་ནི་བརྒྱུད་པ་ཡིན་པའི་གི་ཆ་ནས་ཡང་ཨ་ནི་བཀའ་བརྒྱུད་པ་ཟེར་ནས་ཁོ་དོན་དག་གཅིག་བཤད་ཀྱི་ཡོད་རེད། དེ་དོན་དག་གསུམ་པ་དེ་ལ་ཡ་དོན་བརྒྱུད་དཔལ་ལྡན་འབྲུག་པའི་གི་ཕྱོགས་ནས་རྒྱལ་བའི་དབང་པོ་ཀུན་དགའ་དཔལ་འབྱོར་དང་ཀུན་མཁྱེན་པདྨ་དཀར་པོ་གི་ད་གཞུང་མང་པོ་ཅིག་གི་ནང་ལ་ཨ་ནི་ད་ཀ་ར་ཡ་ཀར་ཟེར་ནས་བྲིས་ནས་དཀར་བརྒྱུད་ཟེར་ཡ་གི་དེ་ནས་གསུང་སྟངས་དེ་མང་པོ་ཅིག་ཡོང་གི་འདུག། དེའི་དོན་དག་དེ་འདི་མར་གསུངས་ཡོང་དུས། དེ་ནས་དཀར་བརྒྱུད་ཟེར་དུས། ད་སེམས་ཀྱི་གཉུག་མའི་གི་གཤིས་དེ་ལ་ཡ། ད་ཡེ་གདོད་མ་ནས་དེ་ནས་རང་བཞིན་ལ་དྲི་མས་གོས་མ་མྱོང་བ་དེ་ལ་དཀར་ཟེར་ཡ་གི་དེ་ནས་ཐ་སྙད་དེ་བཏགས་བྱས་ནས་ཡ། དེ་ལྟ་བུ་གི་དེ་ནས་གཉུག་མའི་གི་གཤིས་དེ་མར་བླ་མའི་གི་སློབ་མ་ལ་ཨ་ནི་འཁྲུལ་བྲལ་དུ་མར་དེ་ནས་ངོ་སྤྲོད་ནས་དེ་འདྲའི་གི་བརྒྱུད་པ་དེ་འཛིན་མཁན་ཡིན་པ་དང་། དེ་ཡང་དེ་ནས་ཚིག་དང་ཉམས་ཙམ་ཤེས་བརྗོད་མ་ཡིན་པའི་རྟོགས་པ་དོན་གཅོད་ངོ་མཚར་རྨད་དུ་བྱུང་གསུངས་པ་ནང་བཞིན་གྱི་དེ་འདྲའི་གི་བརྒྱུད་པ་དེ་དང་། བརྒྱུད་པ་དེས་མཚོན་པའི་གི་བརྡ་ཐབས་སུ་དེ་བཀའ་བརྒྱུད་ཀྱི་མེས་པོ། ད་མར་པ་ཡིན་ན་རེད། མི་ལ་ཡིན་ན་རེད། དེ་ནས་མང་པོ་ཅིག་ཨ་ནི་ན་བཟའ་དཀར་པོ་བསྣམས་པའི་གི་དེ་འདྲའི་གི་བརྡ་དོན་གྱི་བརྒྱུད་པ་དེ་འཛིན་པའི་གི་ཆ་ནས་ཡང་ན་དཀར་བརྒྱུད་ཟེར་ནས་ཨ་ནི་གསུང་སྟངས་ཅིག་དོན་གཅོད་དཔལ་ལྡན་འབྲུག་པའི་ཕྱོགས་ནས་དེ་འདྲ་ཡོང་གི་ཡོད་རེད། ད་དེ་ཡིན་དུས་ཁོ་དེ་སོགས་ཐ་སྙད་གསུངས་པ་ག་རེ་གི་ཐོག་ནས་ཡིན་ན་ཡང་གང་ལྟར་མིང་དོན་ཚང་མ་ལ་གོ་རྒྱུ་ཡོད་བསྡད་པ་དེ་འདྲ་ཅིག་ཁོ་སོ་སོ་ས་ནས་གོ་རྒྱུ་ཡོད་བསྡད་པ་ཅིག་རེད། དེ་ཡིན་དུས་ཁོ་གུས་པས་བསམ་ཚུལ་བཤད་ན། གཅིག་ཡིན་ན་གཅིག་མ་ཡིན་དགོས་པ་ལྟ་བུ་དེ་འདྲའི་སྐོར་རང་ད་བསྡུས་གྲྭ་བརྩད་པ་ནང་བཞིན་དེ་འདྲའི་གཅིག་ཡིན་ན་གཅིག་མ་ཡིན་དགོས་པ་འདྲ་བོ་དེ་འདྲ་ཡང་བསམ་གི་མི་འདུག་ག་རེ་ཡིན་ན་ཆོག་བསྡད་པ་འདྲ་བོ་གཅིག་ཡིན་ས་རེད། དེ་ནས་ད་དཀར་བརྒྱུད་ཟེར་ཡག་གི་དེའི་ཐོག་ནས་ཡ་མིང་དོན་དེ་དང་བརྡ་དོན་འདིའི་ཐོག་ནས་བཀའ་བརྒྱུད་པའི་གོང་མ་མང་པོ་ཅིག་གིས་ད་ན་བཟའ་དཀར་པོ་བསྣམས་པ་དང་། དེ་ནས་ད་དབུ་སྐྲ་རིང་པོ་བཞག་པ་དེ་འདྲའི་གི་རྟགས་ཆ་ལུགས་ཀྱི་ནང་གི་རྟོགས་པ་མཚོན་ཐབས་སུ་དེ་འདྲའི་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཁོ་དེ་ལ་ཡ་དམངས་ཁྲོད་ནང་དུ་ཡང་ཏོག་ཙམ་ཅིག་ནམ་རྒྱུན་གོ་ནོར་འདྲ་ཅིག་ཐེབས་བསྡད་ཀྱི་འདུག་བསམ་བསམ་འདྲ་ཅིག་ཡོད་རེད། ད་ན་བཟའ་དཀར་པོ་བསྣམས་ཚར་ནས་ཨ་ནི་ད་དེང་སང་གི་བཤད་སྟངས་བྱས་པ་ཡིན་ན་སྔགས་པ་བདག་མོ་བཞེས་མཁན་ཡིན་པ་འདྲ་ཅིག་གཞི་བཞག་བྱེད་ཀྱི་ཡོད་རེད། དེ་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ཁོ་ཤེས་བྱ་ནི་ཁོ་རང་ད་དགེ་སློང་ཉེ་བ་ཁོ་ལྟ་བུ་ཡིན་པ་ཡིན་ན་ཡང་དེ་ནི། ད་ནང་གི་རྟོགས་པ་བརྡ་ཐབས་མཚོན་བྱེད་དུ་དེ་ནས་དཀར་བརྒྱུད་ཟེར་ཡག་གི་དེ་ནས་དེ་གི་ད་བརྒྱུད་པ་འཛིན་མཁན་གྱི་དེ་འདྲའི་ཅིག་གི་ཆ་ནས་ན་བཟའ་དཀར་པོ་བསྣམས་བསྡད་མཁན་དེ་འདྲ་ཡིན་པ་ལ་དེ་ནས་བདག་མོ་བཞེས་མཁན་མ་ཡིན་པ་དེ་འདྲའི་ད་མང་པོ་ཅིག་ཡོད་བསྡད་པ་རེད། ད་དེ་ཞོར་དུ་གསལ་བཤད་འདྲ་ཅིག་ཆགས་སོང་། དེ་ནི་ད་དེ་ལྟ་བུ་བཀའ་བརྒྱུད་ཀྱི་བརྒྱུད་པ་དེ་གང་ལས་བྱུང་བའི་གི་ཁུངས་དེ་སྨོས་དགོས་དུས། ད་ཚང་མས་མཁྱེན་གསལ་ལྟར་དང་ཆུ་འགོ་གང་ལ་ཐུག་པ་དེ་འདི་དེ་ནས་རྒྱལ་བ་རྡོ་རྗེ་འཆང་ལ་ཐུག་བསྡད་ཡོད་རེད། རྒྱལ་བ་རྡོ་རྗེ་འཆང་ནས་མར་དེ་ནས་ཏི་ལི་པ་ལ་མར་བརྒྱུད་སྟངས་དེ་ལ། དེ་ནས་ད་རིང་བརྒྱུད་དང་ཉེ་བརྒྱུད་ཟེར་རྣམ་པ་གཉིས་འདྲ་ཅིག་བཤད་ཀྱི་ཡོད་རེད། དེ་ཡིན་དུས་ཁོ་ད་རིང་བརྒྱུད་ཀྱི་དབང་དུ་བཏང་བ་ཡིན་ན། དེ་ནས་ཏི་ལི་པ་ཉིད་ཀྱི་ཞལ་ནས་རྩ་ཡ་ཀླུ་སྒྲུབ་ལ་བབས་པ་མ་ཏི་སྐལ་བ་བཟང་པོ་སྟེ། བཀའ་བུ་བཞིའི་བླ་མ་བསྟེན་ཞེས་གསུངས་པ་ལྟར་དུ་དེ་ནས་རྩ་ཡ་ལས་གཏུམ་མོ་དང་། ཀླུ་སྒྲུབ་ལས་སྒྱུ་ལུས་དུ་འོད་གསལ། ལ་བབས་པ་ལས། དེ་ནས་རྨི་ལམ། སུ་ཁ་སིདྡྷི་ལས་བར་དོ་དང་འཕོ་བ་སྟེ། དེ་འདྲའི་གི་གདམས་པའི་གི་རྒྱུན་དེ་ཨ་ནི་མར་བབས་པ་དང་། དེ་ནས་ཉེ་བརྒྱུད་ཀྱི་དབང་དུ་བྱས་པ་ཡིན་ན་ཏི་ལི་པ་ཉིད་ཀྱི་ཞལ་ནས། ཏི་ལི་ང་ལ་མི་ཡི་བླ་མ་མེད། ང་ཡི་བླ་མ་ཐམས་ཅད་མཁྱེན་པ་ཡིན་ཞེས་གསུངས་པ་ལྟར་དུ། ཏི་ལི་པ་རང་ཉིད་དེ་ནས་ཡེ་ཤེས་སྒྱུ་མའི་གི་སྐུ་མངོན་སུམ་དུ་རྡོ་རྗེ་འཆང་གི་ཞིང་ལ་ཕེབས་བྱས་ནས་ཡ། རྡོ་རྗེ་འཆང་ཉིད་ཀྱི་མདུན་ནས་དེ་ནས་གདམས་པ་དང་རྗེས་སུ་གདམས་པ་ཞུས་བྱས་ནས་དེ་མར་ཨ་ནི་མར་སྤེལ་བཞག་པ་ད་དེ་འདྲའི་གི་ཉེ་བརྒྱུད་དང་རིང་བརྒྱུད་གཉིས་འདྲ་ཅིག་བྱེད་ཀྱི་ཡོད་རེད། དེ་ལྟ་བུ་ཏི་ལི་པ་དེ་ལ་ཡང་དེ་ནས་ད་སློབ་ཚོགས་མང་པོ་ཅིག་གྲུབ་ཐོབ་བརྒྱད་ལ་སོགས་པའི་སློབ་ཚོགས་མང་པོ་ཅིག་ཡོད་པའི་ནང་ནས། དེ་ནས་ད་སློབ་ཚོགས་སློབ་མའི་ཐུ་བོ་དེ་འདི་རྒྱ་གར་གྱི་པཎ་ཆེན་ནཱ་རོ་པ་ཆགས་བསྡད་ཀྱི་ཡོད་རེད། དེ་ནས་རྒྱ་གར་གྱི་པཎ་ཆེན་ནཱ་རོ་པ་ད་ཆ་མཚོན་པ་ཡིན་ན་འཁྲུངས་ས་དེ་འདི་དེ་རྒྱ་གར་གྱི་ཤར་ཕྱོགས་ད་དེང་སང་གི་དབང་དུ་བཏང་བཞག་པ་ཡིན་ན་ཀ་ཤི་མིར་གྱི་ས་ཆ་ལ་ཆགས་བསྡད་ཀྱི་ཡོད་རེད། དེ་ནས་ད་གནའ་སྔ་མོ་དགྲ་བཅོམ་པ་ཉི་མ་གུང་པ་གི་མཛད་པ་དང་འཕྲིན་ལས་བྱུང་ས་དེ་ལ་ཡིན་ས་རེད། ད་ཁོང་དེ་ནས་ཁ་ཤས་ཀྱིས་བྱེ་བྲག་སྨྲ་བའི་སློབ་དཔོན་ཛི་ན་མི་ཏྲ་ལ་རབ་ཏུ་བྱུང་ནས། རིམ་གྱིས་དེ་ནས་ཤཱཀྱ་མི་ཏྲ་ལ་སོགས་པ་དེ་འདྲ་ཅིག་མང་པོ་ཅིག་བསྟེན་བྱས་ནས་དེ་ཕྱིས་སུ་ཚུར་རྒྱ་གར་ཡུལ་དབུས་སུ་ཕེབས་བཞག་པ་རེད། རྒྱ་གར་ཡུལ་དབུས་སུ་ཕེབས་ནས་དེ་ནས་རྒྱ་གར་གྱི་ད་ནང་པའི་གི་དེ་ནས་གཙུག་ལག་སློབ་གྲྭ་ཆེན་པོ་ནཱ་ལེནྡྲ་ལ་འཛུལ་ཞུགས་བྱས་ནས། ནཱ་ལེནྡྲ་ནས་ད་བསླབ་པ་སློབ་གཉེར་མཐར་ཕྱིན་བྱས་ནས་ཡ་ཨ་ནི་ནཱ་ལེནྡྲ་གི་མཁན་པོ་ཡང་གནང་བ་རེད། ནཱ་ལེནྡྲ་གི་མཁན་པོ་རྒྱུན་རིང་པོ་གནང་ནས་ཨ་ནི་མཐའ་མ་དེ་ལ་ཡ་ཁོང་རང་ད་སེམས་ལ་དབང་ཐོབ་པའི་གི་ད་སྡོམ་པ་ཅིག་ཞུ་དགོས་འདུག་བསམ་པའི་གི་ཐུགས་བསམ་བཞེས་ནས་ཨ་ནི་སྒོམ་འདྲ་དེ་འདྲ་བསྐྱོན་འོང་དུས། ད་སྒོམ་དེ་ཚོ་ཏོག་ཙམ་མ་ཕོག་ཡག་གི་དེ་འདྲ་ལོ་རྒྱུས་ཡོད་རེད་པ། ཨ་ནི་ད་སེམས་ལ་དབང་ཐོབ་པའི་སྡོམ་པ་ཅིག་ཞུ་དགོས་འདུག་བསམ་ནས། དེ་ནས་རྒྱུད་ཀྱི་གླེགས་བམ་གྱི་ཁ་ཕྱེ་ནས་ད་བཞུགས་དེ་གཟིགས་ནས་བཞུགས་བསྡད་པའི་གནས་སྐབས་སུ། དེ་ནས་མཁའ་འགྲོ་མ་གི་རྣམ་འཕྲུལ་གྱིས་ད་སྣང་ཚུལ་ལ་མི་སྡུག་པའི་གི་མཚན་མ་དགུས་དེ་དགུས་བརྒྱན་པ་ཅིག་ནི་རྩ་ལ་སླེབས་བྱས་ནས། དེ་ཁྱོད་རང་གིས་རྒྱུད་དེ་གི་དོན་ཤེས་ཀྱི་འདུག་པས་ཟེར་དུས་ནི་དོན་ཤེས་ཀྱི་འདུག་ཟེར་ནས་ཁོས་གསུངས་པ་རེད། མཁའ་འགྲོ་མ་དེ་ངུས་པ་རེད། ཨ་ནི་ཁྱོད་རང་གིས་དེ་ཚིག་ཤེས་ཀྱི་འདུག་པས་ཟེར་ཏེ་དྲིས་པ་རེད། ཨ་ནི་ཚིག་ཡང་ཤེས་ཀྱི་ཡོད་ཟེར་ནས་མཁའ་འགྲོ་མ་དེ་དེ་ནས་བགད་པ་རེད། དེ་ནས་རྒྱ་གར་གྱི་པཎ་ཆེན་ནཱ་རོ་པཎ་ཆེན་གྱིས་ཡ། མཁའ་འགྲོ་མ་དེ་ལ་དྲི་བ་དྲིས་ནས། ངས་ཚིག་ཤེས་ཀྱི་ཡོད་ཟེར་ཏེ་ཁྱོད་བགད་ཀྱི་འདུག་ཨ་ནི་དོན་ཤེས་ཀྱི་ཡོད་ཟེར་ཏེ་ཁྱོད་ངུ་གི་འདུག་དེ་རྒྱུ་མཚན་ག་རེ་ཡིན་ཟེར་ཡར་དྲིས་དུས། ཨ་ནི་ཁྱོད་ཨ་ནི་པཎྜི་ཏ་མཁས་པ་ཆེན་པོ་ཞིག་གིས་ཚིག་ཤེས་ཀྱི་ཡོད་ཟེར་ན་དེ་བདེན་པ་རེད། དེ་བྱས་ནས་ང་བགད་པ་ཡིན། ཨ་ནི་དོན་ཤེས་ཀྱི་ཡོད་ཟེར་ན་ཁྱོད་རང་དེ་ད་ལྟ་དོན་ཤེས་ཀྱི་ཡོད་མ་རེད། དེའི་དོན་ཤེས་མཁན་དེ་ཁོང་གི་ད་མེས་པོ་མ་གཏོགས་གཞན་སུ་ཡོད་མ་རེད་ཟེར་ནས་དེ་འདྲ་གསུངས་པ་རེད། ཨ་ནི་ཁྱོད་རང་གི་མེས་པོ་སུ་རེད་ཟེར། ངའི་མེས་པོ་དེ་ཏི་ལི་པ་རེད། ད་ཁྱོད་རང་སེམས་ལ་དབང་ཐོབ་པའི་གདམས་པ་ཅིག་ཞུ་དགོས་ཡོད་ན་ཏི་ལི་པ་ལ་གཏུག་དགོས་ཡོད་རེད་ཟེར་མཁའ་འགྲོ་མ་གིས་ལུང་བསྟན་གནང་། ལུང་བསྟན་གནང་བ་གཞིར་བཟུང་བྱས་ནས་དེ་ནས་ཁོང་ད་ནཱ་ལེནྡྲ་ནས་དགོངས་པ་ཞུས་ནས། ནཱ་ལེནྡྲ་གི་མཁན་པོ་དེ་འདི་ཁོང་རང་གི་ད་གྲོགས་པོ་ཟེར་ན་ཡང་འདྲ། སློབ་གྲོགས་དེ་ནས་རིན་ཆེན་རྡོ་རྗེ་ཞུ་བ་ཅིག་ལ་ཕར་གཏད་བྱས་ནས། ད་ཁོང་དེ་ནས་ཤར་ཕྱོགས་བྷང་ག་ལ་ལ་དེ་ནས་ཏི་ལི་པ་བཙལ་དུ་ཕེབས་བཞག་པ་རེད། ཤར་ཕྱོགས་བྷང་ག་ལ་ལ་ཏི་ལི་པ་བཙལ་དུ་ཕེབས་ནས། དེ་ད་དེའི་བར་ལ་རྣམ་ཐར་ལོ་རྒྱུས་མང་པོ་ཡོད་རེད་བ། མཐའ་མ་དེ་ལ་ཏི་ལི་པ་མཉེས་བྱས་ནས་ཡ་ད་ཏི་ལི་པ་འདུས་ནས། དེ་ནས་བཀའ་ཆུང་12་དང་བཀའ་ཆེན་12་དེ་ཆོས་ཐུན་སྐལ་བ་མི་འདྲ་བ་24་བསགས་བྱས་ཏེ་ཡ། དེ་མཐའ་མ་དེ་ལ་དེ་ནས་མྱ་ངམ་གྱི་ཐང་ཆེན་པོ་ཅིག་ལ་ཞོགས་པ་ཅིག་སྐབས་སུ་ཏི་ལི་པ་གིས་དེ་ནས་ཁྲིད་བྱས་ནས། ད་ཁྱོད་རང་ལ་ངས་སྡོམ་པ་བསྩལ་གི་ཡིན། དེ་ནས་ཁྱོད་རང་ང་ལ་ད་མཎྜལ་དེ་འདྲ་ཕུལ་ཤོག་གསུངས་པ་རེད། དེ་ནང་བཞིན་བྱས་འོང་དུས་དེ་མཐའ་མ་དེ་ལ། ཀྱེ་ཧོ་འདི་ནི་རང་རིག་ཡེ་ཤེས་ཏེ། ངག་གི་ལམ་འདས་ཡིད་ཀྱི་སྤྱོད་ཡུལ་མིན། ཏི་ལི་ངས་ནི་ཅི་ཡང་བསྟན་དུ་མེད། རང་གིས་རང་ཉིད་མཚོན་དུ་ཤེས་པར་གྱིས་ཟེར་ནས་ཁོ་དེ་ནས་དཔྲལ་བ་གི་ད་མཆིལ་ལྷམ་ཕུལ་བྱས་ནས་ཡང་དཔྲལ་བ་ལ་ཅིག་གཞུས་ཡོང་བ་རེད། དེ་ནས་ཨ་ནི་ནཱ་རོ་པ་ཐེངས་ཤིག་ལ་བརྒྱལ་བྱས་ནས་ཡར་བརྒྱལ་ཏེ་ཡར་སངས་ཡོང་དུས་ཨ་ནི་ཕྱག་རྒྱ་ཆེན་པོ་རྟོགས་པ་མངོན་སུམ་དུ་རྒྱུད་ལ་འཁྲུངས་ཏེ་ཡོད་པ་ད་དེ་འདྲའི་གི་ལོ་རྒྱུས་ཡོད་པ་རེད་བ། དེ་ཡིན་དུས་ཀྱི་དེ་ལྟ་བུ་གི་དེ་ནས་རྒྱ་གར་གྱི་ནཱ་རོ་པ་དེ་ལ་ཡང་དེ་ནས་ད་སློབ་ཚོགས་མང་པོ་ཅིག་ཡོད་པ་རེད། མཻ་ཏྲི་པ་ལ་སོགས་པ་གི་སློབ་ཚོགས་མང་པོ་ཅིག་ཡོད་པ་ཡིན་ན་ཡང་དེ་ནས་ཏི་ལི་པ་ཉིད་ཀྱིས་ཡང་ཞལ་ནས་ལུང་བསྟན་ནས། པུས་པ་ཧ་རི་དགོན་པ་རུ་ཨ་ནི་བ་དན་མ་རིག་མུན་སེལ་བའི་ཡེ་ཤེས་སྣང་བས་ཁྱབ་པ་ཅིག་ཞེས་གསུངས་པ་ལྟར་དུ། དེ་ནས་ད་ཁྱོད་རང་གི་དེ་ནས་སློབ་ཚོགས་ནང་ནས་ད་ཐུ་བོ་འདྲ་དེ་འདི་དེ་ནས་སྒྲ་སྒྱུར་གྱི་མར་པ་ལོ་ཙཱ་དེ་ནས་བྱུང་དགོས་ཡོད་རེད་ཟེར་ནས་ལུང་བསྟན་པ་ནང་བཞིན་གྱི་ད་རྒྱ་གར་གྱི་པཎ་ཆེན་ནཱ་རོ་པ་གི་ཐུགས་སྲས་ཀྱི་ཐུ་བོ་དེ་སྒྲ་སྒྱུར་རྒྱལ་པོ་མར་པ་ལོ་ཙཱ་ཆགས་བསྡད་ཡོད་རེད། སྒྲ་སྒྱུར་རྒྱལ་པོ་མར་པ་ལོ་ཙཱ་ཆ་མཚོན་པ་ཡིན་ན་དེ་ནས་ད་ཁོང་དང་པོ་ལྷོ་བྲག་ལ་འཁྲུངས་བྱས་ནས་ཡ། དེ་ནས་ལོ་ཙཱ་བ་བསྟེན་བྱས་ནས་ཡ། དེ་ནས་ཀློག་པ་ཐོས་བསམ་ལ་སོགས་པ་ནས་ད་མང་པོ་ཅིག་བསླབས་བྱས་ནས། དེ་ནས་རིམ་གྱིས་རྒྱ་གར་ལ་ཕེབས་པ་རེད་བ། རྒྱ་གར་ལ་ཕེབས་ནས་རྒྱ་གར་ལ་ད་ཐེངས་མ་གསུམ་བར་དུ་ཕེབས་པ་རེད་ཟེར་ནས་གསུང་གི་ཡོད་རེད། དེ་རྒྱ་གར་ལ་ཕེབས་ཡག་དེ་ཡང་དེ་ནས་གུར་གྱི་དེ་ནས་ལུང་ཅིག་ཡོད་བ། དེ་ནས་རྒྱ་གར་གྱི་ནཱ་རོ་པཎ་ཆེན་དང་བོད་ཀྱི་མར་པ་ལོ་ཙཱ་གཉིས་སྔོན་བྱོན་སྨོན་ལམ་གཅིག་པས་མཇལ། ལོ་16་ཟླ་བ་7་དུ་བསྟེན་ཞེས་གསུངས་པ་ནང་བཞིན་གྱི་དེ་ནས་ད་ལོ་ཐེངས་མ་ལྔ་ཕེབས་རེད་ཟེར་མཁན་ཡོད་རེད། ཐེངས་མ་གསུམ་ཕེབས་རེད་ཟེར་མཁན་ཡོད་རེད། གང་ལྟར་ཀྱང་ད་ཐེངས་མ་ཡོངས་གྲགས་ལ་ཐེངས་མ་གསུམ་བར་དུ་ཕེབས་ནས་ཁྱོན་བསྡོམས་ལོ་16་ཟླ་བ་7་བར་དུ་དེ་ནས་ནཱ་རོ་པ་བསྟེན། ནཱ་རོ་པ་མ་ཡིན་པ་གི་ད་མཻ་ཏྲི་པ་དང་ནཱ་རོ་པ་གཉིས་གཙོ་བོ་རེད། དེ་མ་ཡིན་པའི་གི་ད་རྒྱ་གར་ཤར་ལྷོ་ནུབ་བྱང་གི་དེ་ནས་གྲུབ་ཐོབ་མང་པོ་བསྟེན་བྱས་ནས་ཡ་ནཱ་རོ་པ་གི་ཡ་དེ་ནས་བཀའ་བབས་ཀྱི་བླ་མ་བཞི་འདྲ་ཅིག་བསྟེན་པ་ལོ་རྒྱུས་ཡོད་རེད་བ། མདོར་ན་གཙོ་བོ་ནཱ་རོ་པ་བསྟེན་བྱས་ནས་དེ་ནས་ནཱ་རོ་པ་གི་མདུན་ནས་ཡ་ད་རྒྱ་གར་ནས་བཞུགས་ཡོད་པའི་གི་ད་མན་ངག་དེ་ནས་རྒྱུད་ཀྱི་བཤད་པ་རྒྱུད་ཀྱི་ལག་ལེན་དཀྱིལ་འཁོར་གྱི་ལག་ལེན་ཆ་ཚང་བ་ཅན་མ་དེ་ནས་བོད་ལ་གདན་དྲངས་ཡོང་བ། དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཀྱི་ད་བཀའ་བརྒྱུད་ཀྱི་ད་སྲོལ་འདྲ་བོ་དེ་བཀའ་བརྒྱུད་ཀྱི་བསྟན་པ་གི་མར་རྒྱ་གར་ནས་མར་གདན་དྲངས་ཡོང་མཁན་དེ་དེ་ནས་སྒྲ་སྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱ་ཆགས་བསྡད་ཀྱི་ཡོད་རེད། དེ་མར་པ་ལོ་ཙཱ་ད་རྒྱ་གར་ལ་ཕེབས་ནས་གྲུབ་ཐོབ་མང་པོ་ཅིག་མདུན་ནས་ཡ་དེ་ནས་དེ་འདྲའི་གི་དབང་ལུང་བརྒྱུད་པ་དེ་ནས་བཤད་པ་མང་པོ་ཅིག་གདན་དྲངས་ནས་མར་བོད་ལ་ཕེབས། བོད་ལ་ཕེབས་ནས་ཡང་ད་ཁོང་གི་སློབ་ཚོགས་མང་པོ་ཅིག་ཡོད་པའི་ནང་ནས་དེ་ནས་གཙོ་བོ་དེ་ནས་ཀ་ཆེན་བཞི་ཟེར། དེ་ཁོང་གི་སློབ་མ་དེ་ལ་ཀ་ཆེན་བཞི་ཟེར་ནས་ནམ་རྒྱུན་ཡོངས་སུ་གྲགས་བསྡད་པ་དེ་རེད། དེ་ནས་གཞུང་གི་རྔོག་སྟོན་ཆོས་རྡོར། དེ་ནས་དོན་གྱི་མཚུར་སྟོན་དབང་མངོན། གཙང་རོང་གི་མེས་སྟོན་ཚོན་པོ། གུང་ཐང་གི་མི་ལ་རས་པ་ཟེར་ཡ། ད་རྣམ་པ་བཞི་ཡོད་པ་རེད། དེ་ཡིན་དུས་ཁོ་ད་དེ་ནས་དེ་བཀའ་བརྒྱུད་ཀྱི་ད་གོང་ནས་བརྒྱུད་པའི་ཁུངས་དེ་ཚར་ནས་ད་བརྒྱུད་པ་དེ་མར་ཞེ་དྲག་སོ་སོ་སོ་མར་གྱེས་སོང་བའི་གི་རྣམ་ཐར་དེ་ཟེར་ན་འདྲ་ལོ་རྒྱུས་དེ་སླེབས་ཡོང་གི་ཡོད་རེད། དེ་ཡིན་དུས་ད་སྒྲ་སྒྱུར་རྒྱལ་པོ་མར་པ་ལོ་ཙཱ་གི་རྒྱུད་ཀྱི་བཤད་པ་དང་དེ་ནས་དཀྱིལ་འཁོར་གྱི་ཕྱག་ལེན་གྱི་ད་ བཤད་རྒྱུད་དེ་ཚོ་མང་ཆེ་བ་ཅིག་དེ་ནས་གཞུང་གི་རྔོག་སྟོན་ཆོས་རྡོར་དང་དམ་ཆོས་མཚུར་སྟོན་དབང་གི་དེ་ཚོ་ལ་སྤྲད་བྱས་ནས་ཡ། བཤད་རྒྱུན་འཛིན་པའི་བཀའ་པོད་གསུམ་ཟེར་ནས། དེ་ནས་ད་ལྟའི་གི་གནས་སྐབས་སུ་ད་བོད་ལ་ཨ་ནི་རྒྱུད་མན་ངག་གི་ད་བཤད་པ་དང་དེ་ག་ནང་བཞིན་གྱི་དཀྱིལ་འཁོར་གྱི་ལག་ལེན་དེ་ཚོ་ཡ་ཕུག་གཏུགས་ན་ཕལ་ཆེར་ད་ཕལ་ཆེ་བ་ཅིག་ན་ཨ་ནི་སྒྲ་སྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱ་དང་། དེ་ནས་རྔོག་གདུང་བརྒྱུད་དང་སློབ་ཚོགས་དང་བཅས་པ་དེ་ཚོ་ལ་ཡང་མ་ཐུག་པ་མེད་པ་ལྟ་བུ་དེ་འདྲ་རེད་ཟེར་ནས་གསུང་གི་འདུག་བ། མ་ཟད་པ་གི་དེ་ནས་སྒྲ་སྒྱུར་རྒྱལ་པོ་མར་པ་ལོ་ཙཱ་ལྟ་བུ་ཆ་མཚོན་པ་ཡིན་ན་ད་རྒྱ་གར་ལ་བོད་ཀྱི་ལོ་ཙཱ་མང་པོ་ཅིག་བྱོན་པའི་ནང་ནས་ད་མན་ངག་དང་དེ་ཚོ་ད་བརྒྱུད་པ་ག་རེ་ཡིན་ན་ཡང་ཕྱུག་ཤོས་རེད་ཟེར་ནས་ཡང་བོད་མཁས་པ་ཆེན་པོ་མང་པོ་ཅིག་གིས་བསྔགས་པ་མཛད་བཞག་ས་དེ་འདྲ་ཅིག་ཡིན་ས་རེད། དེ་ནས་ད་སྐབས་སུ་བབ་པ་དེ་བཀའ་བརྒྱུད་ཀྱི་བརྒྱུད་པ་ཕྱག་རྒྱ་ཆེན་པོ་གི་གདམས་པ་དེ་གཙོ་བོ་གནང་ས་དེ་འདི། དེ་ནས་གུང་ཐང་གི་མི་ལ་རས་པ། དེ་སྒྲུབ་བརྒྱུད་ཀྱི་བཀའ་བབས་ས་དེ་གུང་ཐང་གི་མི་ལ་རས་པ་ཆགས་བསྡད་ཀྱི་ཡོད་རེད། གུང་ཐང་གི་མི་ལ་རས་པ་ལྟ་བུ་ཆ་མཚོན་པ་ཡིན་ན་ད་ཚང་མས་ཀྱི་མཁྱེན་གསལ་ལྟར་དུ། ཐོག་མ་ད་མཐུ་དང་ནུས་པ་ལ་བརྟེན་ནས་དེ་ནས་སྡིག་པ་བསགས། ཨ་ནི་བར་དུ་ཡ། དེ་དེ་ལ་འགྱོད་པ་དྲག་པོ་བྱས་ནས་ཡ་དེ་ནས། ད་དཀའ་བ། སྐུ་ལུས་གཅིག་གི་ཐོག་ལ་ད་དཀའ་བ་དཔག་ཏུ་མེད་པ་བསགས་བྱས་ནས་གང་ལྟར་མདོ་ལུགས་གོང་དུ་བཤད་བཞག་པ་ཡིན་ན་བསྐལ་ཆེན་གྲངས་མེད་གསུམ་ལ་ཚོགས་བསགས་དགོས་ཡ་གཅིག་དེ་ནས། མདོར་ན་དཀའ་སྤྱད་སྙིང་རུས་བྱས་ནས་ཡ་སྐུ་ཚེ་གཅིག་གི་ཐོག་ལ་སྐུ་ལུས་གཅིག་གི་ཐོག་ལ་དེ་ནས་ཚོགས་བསགས་སྒྲིབ་སྦྱོང་བྱས་ནས་ཡ་དེ་ནས་སྐུ་ཚེ་གཅིག་གི་ཐོག་ལ་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ཐོབ་སོང་ཡ། ད་དེང་སང་གི་དུས་ཚོད་ལ་ཅིག་དེ་ནས་ཆོས་པ་གི་དེ་ཚད་བཟུང་ས་འདྲ་པོ་ཅིག་དེ་ང་ཚོ་ཆོས་པ་ནང་པ་སངས་རྒྱས་པའི་གི་དེ་ནང་ཆོས་ཀྱི་དེ་ནས་ཐུན་མོང་མ་ཡིན་པ་ཁྱད་ཆོས་དེ་ཅིག་ཤེས་དགོས་ན་ད་མི་ལ་རས་པ་དང་འབྲེལ་ནས་ཅིག་བཤད་རྒྱུ་ཡོད་ན་མེད་ན་ཅིག་ཆགས་བསྡད་པ་ད་དེ་འདྲ་ཅིག་གི་གནས་སྟངས་ཆགས་བསྡད་པ་ཡོད་རེད་བ། ཨ་ནི་མ་ཚད་པ་གི་དེ་ནས་ཆོས་རྗེ་ས་སྐྱ་པཎྜི་ཏ་གིས་ཀྱང་དེ་ནས་བོད་ལ་ཕོ་རྒོད་པོ་སུ་ཡོད་ཟེར་ནས་དེ་ནས་དྲིས་ཡོང་དུས་དེ་ལ་ཡ་བོད་ལ་ཕོ་རྒོད་པོ་མི་ལ་རས་པ་ཡོད་ཟེར་ནས་ཁོ་དེ་ནས་བསྔགས་པ་མཛད་ཡ་ད་དེ་འདྲའི་གི་བླ་མ་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ལ་སྒྲུབ་བརྒྱུད་ཀྱི་བཀའ་བབས་ཟེར་གི་རེད། ད་དེ་ལྟ་བུ་གི་སྒྲུབ་བརྒྱུད་དེ་ལ་ཡང་ད་མི་ལ་ནས་དེ་ནས་སྒྲུབ་བརྒྱུད་དེ་ལ་ཡང་དེ་མི་ལ་ནས་རྣམ་པ་གཉིས་ཀྱིས་གསུངས་པ་རེད། དེ་ནས་ད་མི་ལ་རས་པ་དེ་ལ་དེ་ནས་སློབ་ཚོགས་བསམ་གྱིས་མི་ཁྱབ་པ་ཡོད་པའི་གི་ནང་ནས་གཙོ་བོ་ད་ཐུགས་སྲས་ཀྱི་ཐུ་བོ་དེ་ལ་ཡ་དེ་ཉི་མ་ལྟ་བུ་དང་ཟླ་བ་ལྟ་བུ། ཨ་ནི་སྐར་ཚོགས་ལྟ་བུ་ཟེར་ད་ནམ་རྒྱུན་ཡོངས་གྲགས་ལ་གསུམ་གསུང་གི་ཡོད་རེད། ཡང་ཉི་མ་ལྟ་བུ་ཟླ་བ་ལྟ་བུ་ཟེར་ནས་གཉིས་གསུང་གི་ཡོད་རེད། ཉི་མ་ལྟ་བུ་དང་ཟླ་བ་ལྟ་བུ་གསུང་ཡོང་དུ་གཏོང་བཞག་པ་ཡིན་ན་ཉི་མ་ལྟ་བུ་དེ་དེ་ནས་དྭགས་པོ་ཟླ་འོད་གཞོན་ནུ་བྱས། ཨ་ནི་ཟླ་བ་ལྟ་བུ་དེ་རས་ཆུང་རྡོ་རྗེ་གྲགས་པ། ད་ཁོང་གཉིས་ལ་དེ་ནས་སྒྲུབ་བརྒྱུད་ཀྱི་ཨ་ནི་བརྒྱུད་པ་གཉིས་གྱེས་སོང་བ་རེད། རས་ཆུང་བཀའ་བརྒྱུད་དང་ཨ་ནི་དྭགས་པོ་བཀའ་བརྒྱུད་ཟེར་དེ་ནས་མར་རྣམ་པ་གཉིས་གྱེས་སོང་བ་རེད། དེ་ནས་རས་ཆུང་པ་ལ་ཡང་ད་རས་ཆུང་སྙན་བརྒྱུད་ནོར་བུ་སྐོར་གསུམ། དེ་ད་རས་ཆུང་པ་ནས་དེ་ནས་མར་དེ་ནས་ཁྱུང་ཚང་པ་ནས་ད་ག་ནང་བཞིན་གྱི་རྒྱལ་བ་ལོག་ཏུ་གསུམ་པ་ལ་སོགས་པ་ནས་དེ་ནས་གདམས་པ་རྒྱ་མཚོ་ལྟ་བུ་གི་རྒྱུན་གཅིག་པ་བྱས་ནས་གྱེས་སོང་བ་རེད། དེ་ནས་ད་དྭགས་པོ་བཀའ་བརྒྱུད། ད་དྭགས་པོ་རིན་པོ་ཆེ་འདྲ་ཆ་མཚོན་པ་ཡིན་ན། ད་གིན་གོང་དུ་ཞུས་པ་ནང་བཞིན་གྱི་དེ་ནས་སྤྱིར་བཏང་ཁོང་ད་དགུང་ལོ་32་བར་དུ་ལ་གཏན་ཕྱིན་པ་རེད། དགུང་ལོ་32་ནས་དེ་ནས་དམིགས་བསལ་གྱི་དེ་ངེས་འབྱུང་ཁྱད་པར་ཅན་གྱི་སྐྱེས་བྱས་ནས་ཡ། ད་རྐྱེན་འཕྲད་བྱས་ནས་ངེས་འབྱུང་ཁྱད་པར་ཅན་གྱི་སྐྱེས་ནས་དེ་ནས། དེ་ནས་བློ་ལྡན་ཤེས་རབ་ཞུ་གི་ཡོད་གོ། ད་དེ་ལ་རབ་ཏུ་བྱུང་ནས་དེ་ནས་དགེ་བཤེས་ཤ་ར་བ་ལ་སོགས་པའི་གི་བཀའ་གདམས་པའི་དགེ་བའི་བཤེས་གཉེན་མང་པོ་ཅིག་བསྟེན་ནས། དེ་ནས་བཀའ་གདམས་པའི་གི་ལམ་རིམ་ཇོ་བོ་རྗེ་ནས་འབྲོམ་སྟོན་པ་ནས་བརྒྱུད་པའི་གི་ཨ་ནི་བཀའ་གདམས་པའི་གི་ལམ་རིམ་ཆ་ཚང་བ་ཅིག་དེ་ནས་གསན་པ་རེད། དེ་ནས་ཡར་རིམ་གྱིས་རིམ་གྱིས་ཡར། ད་མི་ལ་རས་པར་གཏུགས་སོང་བ་རེད། སྤྱིར་བཏང་ཁོང་གིས་བཀའ་གདམས་པའི་གི་དགེ་བའི་བཤེས་གཉེན་གྱི་མདུན་ནས་བཀའ་གདམས་པའི་གི་དེ་ནས་ལམ་རིམ་གསན་བསྡད་པའི་གནས་སྐབས་སུ་ནས་མི་ལ་རས་པ་ཅིག་ཨ་ནི་མཚན་ཙམ་ཐོས་མྱོང་འདུག་ཨ་ནི་དགོང་དག་ཞིག་ལ་ཁོང་གིས་ད་གྲྭ་ཤག་གི་ཕྱི་ལོགས་ནས། དེ་ནས་སྤྲང་པོ་གསུམ་གྱིས་མི་ལ་རས་པ་གི་དེ་ནས་ལོ་རྒྱུས་དེ་འདྲ་བཤད། ད་མི་ལ་རས་པ་ཟེར་གྱི་ད་ཧ་ལས་པ་རེད། ཨ་ནི་འཚོ་བ་དེ་ཚོ་ཡང་དེ་ནས་མཁའ་འགྲོ་མ་གིས་དྲངས་ཡོང་གི་ཡོད་རེད། ཨ་ནི་དུག་ལོག་དེ་ཚོ་ཡང་མནབ་དགོས་ཡོད་མ་རེད། ཕར་ཚུར་ཨ་ནི་ཕེབས་རྒྱུ་གཤེགས་རྒྱུ་བྱེད་པའི་གནས་སྐབས་སུ་ཡང་ད་ནམ་མཁའ་ལ་ཨ་ནི་འཕུར་ནས་འགྲོ་གི་ཡོད་རེད་ཟེར་ཡ་ད་དེ་འདྲའི་གི་མཚན་ཐོས་ཡོང་དུས། ད་ངེས་པར་དུ་མི་ལ་རས་པའི་གི་མདུན་དུ་བཅར་དགོས་འདུག་བསམ་པའི་གི་དེ་ནས་བསམ་པ་ཁྱད་པར་ཅན་དེ་འདྲ་སྐྱེས་བྱས་ནས་ཡ་ད་མི་ལ་རས་པ་གི་མདུན་དུ་ཕེབས་སོང་བ་རེད། ཨ་ནི་ཕེབས་བྱས་ནས་ཡ་ད་མི་ལ་རས་པས་ཀྱང་དེ་ནས་ད་འཇར་མ་ཐར་དུ་ལས་ཅན་གྱི་ཨ་ནི་སྐྱེས་བུ་ཡིན་པ་ཅིག་རིག་བྱས་ནས་ཡ་ད་ལས་ཀྱི་སློབ་མ་ཡིན་པ་རིག་བྱས་ནས་ཡ་དེ་ནས་ གདམས་པའི་གི་བདུད་རྩི་ཆ་ཚང་བ་ཅིག་བུམ་པ་གང་བྱོའི་གི་ཚུལ་དུ་གནང་བཞག་པ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། མ་ཚད་པ་གི་ཁོང་ལྟ་བུ་ཆ་མཚོན་པ་ཡིན་ན་དེ་ནི་ད་ལུང་མང་པོ་གི་ནང་དུ་དེ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཉིད་ཀྱིས་ད་ལུང་མང་པོ་ཅིག་གི་ནང་དུ་གསུངས་ཏེ་ཡོད་པ་དེ་ད་ཚང་མས་གི་མཁྱེན་གསལ་ལྟར་རེད། དེ་ནས་མར་པ་གི་དེ་ནས་མི་ལ་གི་རྨི་ལམ་ལུང་བསྟན་ནང་ལ་ཆ་མཚོན་པ་ཡིན་ན་ཡང་། དེ་ནས་རྒོད་དེ་ལ་བུ་གཅིག་འབྱུང་བ་དེ་འགྲན་གྱི་དོ་མེད་ཀྱི་འོང་བ་ཡིན་གསུངས་ཡོད་རེད་བ། དེ་ནས་བྱ་སྤྲིན་གྱིས་ནམ་མཁའ་གང་བ་དེ་བཀའ་བརྒྱུད་ཀྱི་བསྟན་པ་དར་བ་ཡིན་གསུངས་པ་ནང་བཞིན་གྱི་དེ་ནས་ལུང་མང་པོ་ཅིག་ཡང་གསུངས་བཞག་པ། དེ་འདྲ་ཅིག་ཆགས་བསྡད་པ་རེད། མདོར་ན་དེ་ནས་མི་ལ་རས་པ་ལ་བརྟེན་བྱས་ནས་ཡང་ད་མི་ལ་རས་པའི་གི་མདུན་ནས་གདམས་ངག་བུམ་པ་གང་བྱོའི་གི་ཚུལ་དུ་གསན་ནས། ལྷག་པར་དུ་ད་ཁོང་གིས་དེ་ནས་ལམ་རིམ་དེ་ཚོ་ཧ་ལས་པའི་གི་ད་ཆགས་བསྡད་ཀྱི་ཡོད་རེད། ཁོང་གི་ལམ་རིམ་ད་ལམ་རིམ་ཐར་པ་རིན་པོ་ཆེ་རྒྱན། ལྷག་པར་དུ་དྭགས་པོའི་ཆོས་བཞི་ཟེར་ཡག་གི་ད་རྣམ་བཤད་ཅིག་ཡོད་རེད། དེ་ཚོ་དཔེ་མི་སྲིད་པའི་ད་ཁོང་གི་ཚིག་རྐང་བཞི་གི་ནང་དུ་ལ་དེ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནས་བཀའ་འཁོར་ལོ་རིམ་པ་གསུམ། རྒྱུད་སྡེ་བཞི་གི་ད་དོན་དག་འདྲ་མ་སོང་ན་ཆ་ཚང་འདུས་སོང་ཡག་གི་དེ་ནས་ལམ་རིམ་སྤུས་དག་པོ་དེ་འདྲ་ཅིག་ཡོད་བསྡད་པ་རེད། དྭགས་པོའི་ཆོས་བཞི་ཟེར་ཡོང་དུས་དེ་ནས། བློ་ཆོས་སུ་འགྲོ་བ་དང་ཆོས་ལམ་དུ་འགྲོ་བ། ལམ་འཁྲུལ་པ་སེལ་བ་འཁྲུལ་པ་ཡེ་ཤེས་སུ་འཆར་བ་ཟེར་ནས་གསུངས་ཡོད་རེད། དེ་གིས་ད་ག་འདྲས་ཟེར་ན་དེ་ནས་ལམ་རིམ་བསྟན་ཡོད་རེད་ཟེར་ན་མདོ་ཙམ་རེ་ཞུས་པ་ཡིན་ན། སྤྱིར་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དམ་པའི་ཆོས་ཀྱིས། དེ་ནས་འདུལ་བར་བྱ་བའི་གི་དེ་ནས་གདུལ་བྱ་དེ་ལ་ཡ། དེ་ནས་སྐྱེས་བུ་ཆུང་ངུ་དང་སྐྱེས་བུ་ཆུང་ངུ་དེ་ནས་ལྷ་མིའི་གི་དེ་ནས་གོ་འཕང་ཙམ་དོན་དུ་གཉེར་མཁན་གྱི་རིགས་གཅིག་དང་། དེ་ནས་སྐྱེས་བུ་འབྲིང་དེ་ནས་རང་དོན་ཞི་བ་ཙམ་དོན་དུ་གཉེར་མཁན་གྱི་རིགས་གཅིག་ཨ་ནི་སྐྱེས་བུ་ཆེན་པོ་དེ་ལ་ཡང་དེ་ནས་སྐྱེས་བུ་ཆེན་པོ་དེ་ནས་རྒྱུ་ཡི་ཐེག་ཆེན་གྱི་འདུལ་བར་བྱ་བའི་གདུལ་བྱ་གི་རིགས་གཅིག་དང་། ཨ་ནི་སྔགས་ཀྱི་འབྲས་བུ་ཐེག་ཆེན་གྱི་འདུལ་བར་བྱ་བའི་གི་རིགས་གཅིག་དེ་ད་གང་ཟག་བཞི་འདྲ་ཅིག་ཨ་ནི་གྲངས་ངེས་ཀྱི་ཡོད་རེད། དེ་ཡིན་དུས་ཀོ་དེ་ལ་ཐོག་མར་སྐྱེས་བུ་ཆུང་ངུ་ལ་ད་ལམ་རིམ། དེ་ནས་བློ་ཆོས་སུ་འགྲོ་བ་ཟེར་ཡག་གི་ལམ་རིམ་བསྟན་བྱས་ནས་ཡ། བློ་ཆོས་སུ་འགྲོ་བ་ཟེར་ཡག་གི་ཆོས་དེའི་ནང་དུ་ལ་དེ་ནས་ཅི་བསྟན་ཡོད་རེད་ཟེར་ཡོང་དུས། དེ་ནས་གཙོ་བོ་དེ་ནས་ལྟ་བ་དེ་ལ་འཇིག་རྟེན་མ་དག་གི་ལྟ་བ། དེ་ནས་སྒོམ་པ་དེ་ལ་དེ་ནས་གཙོ་བོ་ལས་འབྲས་སྒོམ་པ་དང་། དེ་ནས་སྤྱོད་པ་དེ་ལ་དགེ་སྡིག་བླང་དོར་གྱི་སྤྱོད་པ་བྱས་ནས་ཡ། དེ་འདྲའི་གི་ལམ་གྱི་རིམ་པ་ཅིག་ལ་བརྟེན་བྱས་ནས་མངོན་མཐོ་ལྷ་མིའི་གི་གནས་སུ་ཡ་ཁྲིད་པ་དང་། དེ་ནས་ཆོས་ལམ་དུ་འགྲོ་བ་ཟེར་ཡག་གི་དེའི་ལམ་རིམ་དེ་གི་ནང་ལ་ཡ། གཙོ་བོ་ད་དེ་ནས་སྐྱེས་བུ་འབྲིང་ལ་བསྟན་ཡག་པའི་གི་ལམ་རིམ་ཆགས་བསྡད་ཡོད་རེད། དེའི་ནང་ལ་ཅི་བསྟན་ཡོད་རེད་ཟེར་ཡོང་དུས། དེ་ནས་གཙོ་བོ་ལྟ་བ་དེ་ལ་བདག་མེད་ཀྱི་ལྟ་བ་བསྟན་བྱས་ནས་ནི། དེ་ནས་སྒོམ་པ་དེ་ལ་དེ་ནས་འཁོར་བའི་ཉེས་དམིགས་སྒོམ་པ། དེ་ནས་སྤྱོད་པ་དེ་ལ་གཙོ་བོ་དེ་ནས་བསླབ་པ་ཚུལ་ཁྲིམས། ངེས་འབྱུང་བསླབ་པ་གསུམ་ལ་བསླབ་པ་དེ་འདྲའི་གི་ལམ་གྱི་རིམ་པ་ཅིག་བསྟན་བྱས་ནས་ཡ། ཨ་ནི། དེ་ནས་མངོན་པར་འདོད་པ། དེ་ནས་ལྷ་བཅས་ལྷ་མིན་གྱི་མྱང་འདས་ལ་ཡར་ཁྲིད་བཞག་པ་ད་དེ་འདྲའི་གི་ལམ་རིམ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ལམ་འཁྲུལ་པ་ཟེར་བ་དེ་ལ་ཆ་མཚོན་པ་ཡིན་ན་དེ་ནི་གཙོ་བོ་ཆེད་དུ་བྱ་བའི་གི་གདུལ་བྱ་དེ་འདི་སྐྱེས་བུ་ཆེན་པོ་ནང་ནས་ཀྱང་རྒྱུ་ཡི་ཐེག་ཆེན་གྱི་ད་གདུལ་བྱ་རྒྱུ་ཡི་ཐེག་ཆེན་གྱི་གདུལ་བྱ་ཆགས་བསྡད་ཡོད་རེད། དེ་ལ་ཡང་དེ་ནི་བདེན་གཉིས་ཀྱི་ལྟ་བ་དང་། ད་ག་ནང་བཞིན་ཟུང་འཇུག་གི་སྒོམ་པ་དེ་ནི་ཕ་རོལ་ཏུ་ཕྱིན་པ་དྲུག་གི་སྤྱོད་པ་བསྟན་བྱས་ནས་ཡ། དེ་ནི་མཐའ་མི་གནས་པའི་མྱང་འདས་ལ་ཁྲིད་བཞག་པ་དེ་འདྲའི་གི་ལམ་རིམ་ཧ་ལས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་འཁྲུལ་པ་ཡེ་ཤེས་སུ་འཆར་བ་ཟེར་ཡ་དེ་སྔགས་ཀྱི་སྐྱེས་བུ་ཆེན་པོའི་ཆེན་པོ་ལ་དེ་ནི་བསྟན་བཞག་པའི་གི་ལམ་རིམ་ཅིག་རེད། དེ་ལ་ཡ་དེ་ནས་གཞི་སྦྱོར་བའི་གི་ལམ་དང་རང་བཞིན་ཡེ་ཤེས་ཀྱི་ལམ་ཟེར་རྣམ་པ་གཉིས་བསྟན་ཏེ། གང་ལྟར་ཀྱང་ཁོང་གི་ད་ལམ་རིམ་དྭགས་པོའི་ཆོས་བཞི་ཟེར་ཡ་དེ་ལམ་རིམ་དམིགས་བསལ་བ་ཅིག་ཆོས་གོང་དུ་ཞིག་བཞག་པ་ཡང་དེ་ཆགས་བསྡད་ཀྱི་ཡོད་རེད་ལ། དྭགས་པོ་རིན་པོ་ཆེ་དེ་ད་བཀའ་བརྒྱུད་ཀུན་གྱི་གཙུག་རྒྱན་སྒམ་པོ་པ་ཟེར་ནས་ཡོངས་སུ་བསྔགས་པ་ནང་བཞིན་བཀའ་བརྒྱུད་ཀུན་གྱི་གཙུག་རྒྱན་ལྟ་བུ་ཆགས་བསྡད་ཀྱི་ཡོད་རེད། དེ་ལ་ཡང་ད་ཁོང་ལ་སློབ་ཚོགས་མང་པོ་ཅིག་ཡོད་པའི་ནང་ནས་དེ་སློབ་ཚོགས་གཙོ་བོ་དེ་ལ་ད་དེ་ནས་ཁམས་པ་མི་གསུམ་ཟེར་ཡ་འདྲ་བོ་དང་། དེ་ནས་ད་ཁོང་གི་སློབ་ཚོགས་བསམ་གྱིས་མི་ཁྱབ་པ་ཅིག་ཡོད་པའི་ནང་ནས་དེ་ནས་འབའ་རོམ་དར་མ་དབང་ཕྱུག་དང་། དེ་ནས་ཕག་གྲུ་རྡོ་རྗེ་རྒྱལ་པོ། དེ་ནས་ཀརྨ་པ་དུས་གསུམ་མཁྱེན་པ། དབོན་སྒོམ་ཚུལ་ཁྲིམས་སྙིང་པོ། དེ་ཡིན་དུས་ཀྱི་ད་ཁམས་པ་མི་གསུམ་གྱི་ནང་ནས་ས་སྟོང་ཤོ་སྒམ་དེ་དམིགས་བསལ་གྱི་བརྒྱུད་པ་ཟེར་མཁན་མེད་ཡིན་ས་རེད། ད་ཁོང་རེ་དཔེ་མི་སྲིད་པའི་གོ་རྟོགས་པ་ནམ་མཁའ་དང་མཉམ་ཚར་བ་དེ་འདྲ་ཅིག་ཡིན་ས་རེད། དེ་ཡང་ད་དེ་ལ་བརྒྱུད་པ་ཟེར་མཁན་མ་བྱུང་ཡིན་ས་རེད། དེ་ནས་འབའ་རོམ་དར་མ་དབང་ཕྱུག་ལས་དེ་ནས་འབའ་རོམ་བཀའ་བརྒྱུད་དང་། དེ་ནས་ཕག་གྲུ་རྡོ་རྗེ་རྒྱལ་པོ་ལས་ཕག་གྲུ་བཀའ་བརྒྱུད་དང་། དེ་ནས་ཀརྨ་པ་དུས་གསུམ་མཁྱེན་པ་ལས་ཀརྨ་བཀའ་བརྒྱུད་དང་། དེ་ནས་དབོན་སྒོམ་ཚུལ་ཁྲིམས་སྙིང་པོ་གི་སློབ་མ་དེ་ནས་ཞང་ཚ་བ་བརྩོན་འགྲུས་གྲགས་པ་ལ་དེ་ནས་ཚ་བ་བཀའ་བརྒྱུད་དེ་དེ་ནས་བརྒྱུད་པ་ཆེན་པོ་ བཞི་ཟེར་ཡ་ཅིག་བྱུང་བ་རེད། ཨ་ནི་དེ་ནས་དེའི་ནང་ནས་ཀྱང་ད་བདེ་གཤེགས་ཕག་མོ་གྲུ་པ། ད་བདེ་གཤེགས་ཕག་མོ་གྲུ་པ་དེ་ལྟ་བུ་ཆ་མཚོན་པ་ཡིན་ན། དེ་ནས་ཧ་ལས་པའི་གི་དེ་ནས་ད་ཁོང་རིགས་ཀྱི་སློབ་མ་ཐམས་ཅད་ཀྱི་ནང་ནས་ད་འཕྲིན་ལས་རྒྱས་ཤོས་དེ་ཆགས་བསྡད་ཀྱི་ཡོད་རེད་ལ། ཨ་ནི་ཁོང་གིས་ཀྱང་བསྔགས་པ་མཛད་ཡོད་རེད། བདེ་གཤེགས་ཁམས་པ་རྡོ་རྗེ་དང་དེ་ཁོང་གཉིས་པོ་ལ་དེ་ནས་རྟ་ཡི་རྔ་མ་ཆ་ཤས་100་བཞག་པའི་གི་དེ་ནས་ཆ་ཤས་གཅིག་ཙམ་ཞིག་པའི་གི་དེ་ནས་ཁྱད་པར་མེད་ཅེས་ནས་བསྔགས་པ་མཛད་ནས། མཛད་པ་ནང་བཞིན་གྱི་དེ་ནས་བདེ་གཤེགས་ཁམས་པ་རྡོ་རྗེ་དེ་གི་སློབ་བརྒྱུད་དེ་ལ་ཡང་བསྐྱར་དེ་ནས་བཀའ་བརྒྱུད་ཀྱི་བརྒྱུད་པ་ཆེན་པོ་དེ་ནས་བརྒྱད་བྱས་ནས་ཡ། འབྲི་སྟག་གཉིས་དང་ཨ་ནི་ཁྲོ་ལོད་གཉིས་དང་སྨར་ཡོད་གཉིས་དང་གཡག་ཤུལ་གཉིས་ཟེར་ནས་གོ་ད་དེ་འདྲ་གི་བརྒྱུད་པ་ཆེན་པོ་བརྒྱད་ཅེས་གསུངས་ཡ། དེ་འདྲའི་ཆགས་བསྡད་ཀྱི་ཡོད་རེད། ད་དེའི་ནང་ནས་སྐབས་སུ་བབ་པ་དེ་དོན་བརྒྱུད་དཔལ་ལྡན་འབྲུག་པའི་དེ་ཆགས་བསྡད་ཀྱི་ཡོད་པ་ཡིན་ཏེ། ད་དོན་བརྒྱུད་དཔལ་ལྡན་འབྲུག་པའི་གི་དེ་བརྒྱུད་པ་གི་ཆུ་འགོ་གང་ལ་ཐུག་ས་འདྲ་དེ་འདི་དེ་ནས་བདེ་གཤེགས་ཁམས་པ་རྡོ་རྗེ་དེ་ནས་ཕག་གྲུ་རྡོ་རྗེ་རྒྱལ་པོ་གི་སློབ་མ། དེ་ནས་ཆགས་བསྡད་ཀྱི་ཡོད་རེད། བདེ་གཤེགས་ཁམས་པ་རྡོ་རྗེ་གི་སློབ་མ་དེ་ལ་ཡ། དེ་ནས་སྤྱིར་བཏང་གི་ད་སློབ་མ་མང་པོ་ཅིག་ཡོད་པའི་ནང་ནས་ཀྱང་། དེ་ནས་གཙོ་བོ་མཐར་ཕྱིན་གྱི་བུ་ཆེན་བཞི་ཟེར་ཡ་འདྲ་པོ་རྟོགས་པ་མཐར་ཕྱིན་དང་། ད་ག་ནང་བཞིན་གྱི་རྟེན་འབྲེལ་མཐར་ཕྱིན་དང་མོས་གུས་མཐར་ཕྱིན་ཟེར་ལ་སོགས་པ་གི་མཐར་ཕྱིན་གྱི་བུ་ཆེན་བཞི་ཡོད་རེད། མཐར་ཕྱིན་གྱི་བུ་ཆེན་བཞི་གི་ནང་ནས་ད་གཅིག་དེ་འདི་དེ་གླིང་རས་པད་མ་རྡོ་རྗེ་ཆགས་བསྡད་ཀྱི་ཡོད་རེད། གླིང་རས་པད་མ་རྡོ་རྗེ་དེ་ད་འཁྲུངས་ས་དེ་འདི་གཙང་ཉང་སྟོད་ཀྱི་ས་ཆ་ལ་རེད། ཨ་ནི་ཡར་ཆེར་བྱས་ནས་ཡར་རིམ་གྱིས་བཀའ་གདམས་པའི་བླ་མ་མང་པོ་གིས་བསྟེན་བྱས་ནས་དེ་ནས་ལྷག་པར་དུ་དེ་ནས་ཁོང་གི་དང་པོ་བླ་མ་བསྟེན་ས་གཙོ་བོ་འདྲ་དེ་འདི་དེ་ནས་རས་ཆུང་པའི་གི་སློབ་བརྒྱུད། དེ་ནས་སྐུ་མཆེད་རྣམ་གསུམ་ལ་སོགས་པ་ལ་བརྟེན་ནས་ད་རས་ཆུང་ནས་བརྒྱུད་པའི་གི་དེ་ནས་བརྒྱུད་པ་ཡོངས་སུ་རྫོགས་པ་དེ་འདི་དེ་ནས་བུམ་པ་གང་བྱོའི་གི་ཚུལ་དུ་གསན་གནང་བ་རེད། དེའི་གསན་བསམ་མཐར་ཕྱིན་པ་གནང་བྱས་ནས་ཡང་དེ་ནས་ཁོང་རིམ་གྱིས་བདེ་གཤེགས་ཕག་མོ་གྲུ་པ་ས་ལ་གཏུགས་སོང་བ་རེད། བདེ་གཤེགས་ཕག་མོ་གྲུ་པ་ས་ལ་གཏུགས་ནས་བདེ་གཤེགས་ཕག་མོ་གྲུ་པ་སའི་མདུན་ནས་དེ་ནས་ད་ཟབ་ཁྲིད་ཀྱི་མན་ངག་ཚང་ཞིང་རྫོགས་པ་དེ་འདི་ད་བུམ་པ་གང་བྱོའི་གི་ཚུལ་དུ་གནང་བྱས་ནས་ཁོང་རྣམ་པ་གཉིས་ད་གྲོས་འདྲ་མ་སོང་ན་ཆ་ཞིག་བཞག་ནས་དེ་ནས་གླིང་རས་པད་མ་རྡོ་རྗེ་ད་ལོ་7་ཟླ་བ་7་ཞག་མ་7་ལ་སྐུ་མཚམས་བཞུགས་ཡ་དེ་འདྲའི་གི་དེ་ནས་གྲོས་ཆ་ཞིག་འདྲ་མ་སོང་ན་བྱས་པ་རེད། དེ་བྱས་ནས་ནི་སྐུ་མཚམས་བཞུགས། སྐུ་མཚམས་ལ་བཞུགས་འོང་དུས་ད་ཞག་མ་5་གི་མཚམས་སུ་དེ་ནས་གླིང་རས་པད་མ་རྡོ་རྗེ་དེ་དེ་ནས་སྐུ་མཚམས་ནས་གྲོལ་ཡོང་བ་རེད། གྲོལ་ཡས་ཀྱི་ཉིན་མོ་དེ་ལ་དེ་ནས་བདེ་གཤེགས་ཁམས་པ་རྡོ་རྗེ་ས་ལ་ཡ་ཞོ་སྟོན་གྱི་ཉིན་མོ་འདྲ་ཅིག་འཁེལ་བསྡད་ཡོད་ས་རེད། ཨ་ནི་ཁོང་ཞོ་སྟོན་བྱས་ནས་ཁོ་དེ་ལ་ཞོ་སྟོན་གྱི་གྲལ་ལ་བཞུགས་འོང་དུས་བདེ་གཤེགས་ཁམས་པ་རྡོ་རྗེ་ཁོང་དང་མར་དྲི་བ་དྲིས་ནས་དེ་ནས་ཁྱོད་ལོ་7་ཟླ་བ་7་ཞག་མ་7་ལ་མཚམས་བཞུགས་ཀྱི་ཡིན་གསུངས་སོང་བ་དེ་ཡིན་དུས་དེ་ནས་ཞག་མ་5་གི་རྗེས་སུ་ག་རེ་བྱས་ནས་གྲོལ་ཡོང་གི་ཡོད་ཟེར་མར་དྲི་བ་འདྲ་དེ་འདྲ་དྲིས་ཡོང་དུས། དེ་ནས་ཡར་ཁོང་གིས་བདེ་གཤེགས་ཁམས་པ་རྡོ་རྗེ་ལ་བསྟོད་པ་ཕུལ་ནས། དེ་ནས་རྗེ་ཡི་ཞལ་ནས་གཉུག་མའི་དོན། སྒོམ་ཞིག་བསམ་ནས་སྒོམ་ལགས་པས། བསྒོམ་བྱ་སྒོམ་བྱེད་དེ་སྟོར་ནས་ཐལ། སྒོམ་ཐུན་མཚམས་སུ་བཟུང་རྒྱུ་མི་གདའོ་ཟེར་ནས་ཁོ། དེ་ནས་ཡར་གཏོར་འབུལ་རྫོགས་ཡོང་དུས། དེ་ཁོང་གིས་བདེ་གཤེགས་ཁམས་པ་རྡོ་རྗེ་གིས་དེ་བསྔགས་པ་མཛད་དེ། དེ་ནས་རྒྱ་གར་གྱི་ཆུ་བོ་གངྒཱ་ཕར་ཆོད་ལ། དེ་ནས་ས་ར་ཧ་རྟོགས་པ་ཐོབ། དེ་ནས་རྒྱ་གར་གྱི་ཆུ་བོ་གངྒཱ་ཚུན་ཆོད་ན་དེ་ནས་ཁྱོད་རང་རྟོགས་པ་ཐོབ་ཟེར་ནས་ཁོ་རྟོགས་པ་ཐོབ་པའི་གི་དེ་ནས་བསྔགས་པ་མཛད། བསྔགས་པ་མཛད་པ་དེ་ལ་བརྟེན་བྱས་ནས་ཡ། དེ་ནས་དེ་འདྲའི་ཅིག་ད་བསྔགས་པ་མཛད་བཞག་ས་གི་ཡུལ་ཅིག་ཡིན་ཙང་ཀུན་མཁྱེན་པདྨ་དཀར་པོས་གིས་ཀྱང་། དེ་ནས་གྲུབ་ཐོབ་གླིང་ཆེན་རས་པ་ལ་བསྟོད་པ་མཛད་འོང་དུས། འདི་འདྲའི་གསུངས་ཡོད་རེད། ཆུ་བོ་གངྒཱ་ཕ་རོལ་ན་ས་ར་ཧ་དང་། ཚུ་རོལ་ན་རྟོགས་པ་ཐོབ་པའི་གྲགས་སྙན་གྱིས། ས་མཚམས་ཁྱད་པར་ཁྱོད་ལ་འདི་ཡོད་ཟེར་ནས་ཁོ་དེ་འདྲ་བྱས་ནས་བསྟོད་པ་མཛད་ཡོད་རེད། དེ་ཡིན་དུས་ད་དེ་ལྟ་བུ་གི་ཁོང་ལ་དེ་ནས་གྲུབ་ཐོབ་ཆེན་པོ་གླིང་ཆེན་རས་པ་ད་དེ་འདྲ་ཞིག་བྱས་ནས་ཁོ་གཏུགས་བྱས་ནས་ཡ། བདེ་གཤེགས་ཕག་མོ་གྲུ་པ་ལ་གཏུགས་བྱས་ནས། དེ་ནས་བདེ་གཤེགས་ཕག་མོ་གྲུ་པའི་གི་མདུན་ནས་ད་ཆ་ཚང་ཞིག་རྫོགས་པ་ལ་གསན་བྱས་ནས་ཡ། དེ་གི་སློབ་མ་ད་ཐུགས་སྲས་ཀྱི་ཐུ་བོ་དེ་འདི། དེ་ནི་འགྲོ་བའི་མགོན་པོ་གཙང་པ་རྒྱ་རས་ཆགས་བསྡད་ཀྱི་ཡོད་རེད། དེ་ནི་ད་འགྲོ་བའི་མགོན་པོ་གཙང་པ་རྒྱ་རས། འགྲོ་བའི་མགོན་པོ་གཙང་པ་རྒྱ་རས་ཁོང་ད་འཁྲུངས་ས་དེ་འདི་ཉང་སྟོད་ལ་འཁྲུངས་པ་རེད། ད་དོན་བརྒྱུད་དཔལ་ལྡན་འབྲུག་པ་ཟེར་ཡག་གི་མཚན་དེ་འདི་ད་འགྲོ་བའི་མགོན་པོ་གཙང་པ་རྒྱ་རས་ཟེར་ནས་ཐོགས་པ་རེད། ཨ་ནི་ཁོང་ཡང་ལ་སྤྱིར་བཏང་གི་ད་བུ་སྤུན་བདུན་ཡོད་པའི་ནང་ད་ཆུང་བ་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁོང་འཁྲུངས་བྱས་ནས་ཡང་རིམ་གྱིས་དེ་ནས་ཡང་བཀའ་གདམས་པའི་དགེ་བའི་བཤེས་གཉེན་རྟ་ཐང་པ་དང་ཁ་ལུང་པ་ལ་སོགས་པ་དགེ་བའི་བཤེས་གཉེན་མང་པོ་ཅིག་བསྟེན་བྱས་ནས་ཡ། དེ་ནས་དགུང་ལོ་22་བར་དུ་ཡ་དེ་ནས་བཀའ་གདམས་པའི་དགེ་བའི་བཤེས་གཉེན་དེ་ནས་མང་པོ་ཅིག་བསྟེན་ནས། ད་མདོ་ཕྱོགས་ཀྱི་ཕར་ཕྱིན་རེད། ད་ག་ནང་བཞིན་དབུ་མ་རེད། ད་ག་ནང་བཞིན་མངོན་པ། ད་གང་ལྟར་མདོ་ཕྱོགས་ཀྱི་ཕྱོགས་ལ་དགུང་ལོ་23་ནས་ཧ་ཅང་གི་མཁས་པ་ཆེན་པོ་དེ་འདྲ་ཆགས་འདུག་མཁས་པ་ཆེན་པོ་དེ་འདྲ་ཆགས་ནས་ཡང་སྐབས་ཤིག་གི་ཚེ་ལ་ཁོང་རང་གི་དེ་ནས་ཕ་རྒན་གྱི་དེ་ནས་ཚོགས་པ་སློབ་ཚོགས་དེ་ནས་མང་པོ་ཅིག་བསྡུས་ནས། དེའི་མདུན་ནས་སྤྱོད་འཇུག་དང་ཐེག་པ་ཆེན་པོ་བསྡུས་པ་ལ་སོགས་པ་ད་དེ་འདྲ་ཅིག་གི་ཁོང་གིས་གསུང་ཆོས་ཅིག་གནང་འོང་དུས་ཧ་ལས་པ་ད་མི་ཚང་མ་ཧང་སང་ཧང་ཐོག་ཡ། ད་དེ་འདྲའི་གི་ཁོ་རང་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ཨ་ནི་སྤྱོད་འཇུག་གནང་བ་གི་ལོ་རྒྱུས་ད་དེ་ནང་བཞིན་གྱི་ཡོད་རེད། ཨ་ནི་ཁོང་འདྲ་ཡིན་པ་ཡིན་ན་ཡང་སྤྱིར་བཏང་གི་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་མང་པོ་ཅིག་ནང་དུ་ཨ་ནི་ད་མདོ་མང་པོ་ཅིག་གི་ནང་དུ་ཡང་ལུང་གིས་ཟིན་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ལ། ཨ་ནི་ཨོ་རྒྱན་ཆེན་པོས་ཀྱང་ས་ར་ཤེས་བྱའི་ལུང་གསུམ་དང་། ས་ར་ཤེས་བྱའི་ལུང་གསུམ་དང་། ནོར་བུ་འཛིན་པའི་སྤྲུལ་པ་འབྱུང་། ཕ་བོང་ཤོག་འདྲའི་ཁ་ནས་ཆེས་ཆེ་ཙམ་གསུངས་པ་ལ་སོགས་པ་ད་དེ་འདྲའི་གི་སྐོར་ལུང་གིས་ཟིན་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ནས་ཁོང་གཙང་ཉང་སྟོད་ལ་བཞུགས་འདུག་པའི་སྐབས་སུ་ནས་སྤྱིར་བཏང་གླིང་ཆེན་རས་པ་ཐེངས་མ་གཅིག་དེའི་ཕྱོགས་ལ་མར་ཕེབས་ནས་ཆོས་འབྲེལ་ཏོག་ཙམ་ཅིག་བྱུང་འདུག་དེའི་རྗེས་སུ་ཡ་ད་གླིང་ཆེན་རས་པ་གི་མདུན་ནས་ཡ་སྣ་ཕུ་རང་ལ་ཡ་བསྐྱར་བྱས་ནས་ཡ་སྣ་ཕུ་རང་ལ་དེ་ནས་ལོ་5་བར་དུ་དེ་ནས་གླིང་ཆེན་རས་པ་སྐུ་མདུན་རང་ནས་ད་དེ་ནས་ད་གླིང་ཆེན་རས་པ་ལ་ཧ་ལས་པའི་གི་ད་གདམས་པ། དེ་ནས་རས་ཆུང་པ་ནས་བརྒྱུད་པའི་གི་གདམས་པ་དེ་ག་ནང་བཞིན་གི་དེ་ནས་རྡོ་རྗེ་འཆང་ཆེན་ཏེ་ལོ་ནཱ་རོ་མར་པ་མི་ལ་ནས་བརྒྱུད་པའི་གི་ད་གདམས་པ་ཆ་ཚང་བ་དེ་མདོར་ན་རས་ཆུང་བཀའ་བརྒྱུད་དང་མར་པ་བཀའ་བརྒྱུད་ཀྱི་གདམས་པ་ཆ་ཚང་བ་དེ་ཕལ་ཆེར་ད་གླིང་ཆེན་རས་པ་ལ་ཚོགས་བསྡད་ཡོད་རེད། དེ་ཡིན་དུས་ཀོ་དེ་ལྟ་བུ་གི་དེ་ནི་མར་པ་མི་ལ་ནས་བརྒྱུད་པའི་གི་གདམས་པ་ཆ་ཚང་བ་ཅིག་ལོ་5་བར་དུ་ལ་དེ་ནི་སྣ་ཕུ་རང་ལ་བཞུགས་བྱས་ནས་ཡ་ཐོས་བསམ་མཛད་ནས། ཨ་ནི་ལོ་5་གི་མཚམས་སུ་ད་ཁོང་རས་པ་དེ་ནས་ལྷོ་བྲག་མཁར་ཆུ་ལ་ཕེབས་ཀྱི་ཡིན་ཟེར་ནས་ཁོ་དེ་ནས་དགོངས་པ་གནང་བ་སོང་ན་དེ་ཨ་ནི་ཞུས་པ་རེད། ལྷོ་བྲག་མཁར་ཆུ་ལ་ཕེབས་ནས་ལྷོ་བྲག་མཁར་ཆུ་ལ་ཡང་དེ་ནས་ལོ་3་བར་དུ་དེ་ནས་སྒྲུབ་པ་བརྒྱབ་ནས་བཞུགས་མཛད་པ་རེད། ལྷོ་བྲག་མཁར་ཆུ་ལ་ལོ་3་བཞུགས་པའི་གི་ད་ལོ་3་ཚང་མ་སོང་སྐབས་སུ་ཁོང་སྤྱིར་བཏང་ནས་ཁོ་རང་ད་སྙུང་གཞི་དེ་འདྲ་ལྗིད་མོ་ཅིག་ཡོད། སྙུང་གཞི་དེ་ཡང་ཤུགས་ཆེན་པོ་སྙུང་། དེ་ནས་ཞོགས་པ་དེ་ལ་ཡ་ཧ་ལས་པའི་གི་དེ་ནས་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སངས་རྒྱས་ཁ་ལ་མོ་སྲོད་ལ་བདུད་བཏུལ་བའི་སྐབས་སུ་ད་བདུད་ཀྱི་བར་ཆད་བྱེད་པ་གི་དེ་འདྲའི་གི་རྣམ་ཐར་ཇི་ལྟ་བ་བཞིན་དུ་བྱུང་བྱས་ནས་ཡ་དེ་ནས་ཕར་ནས་ད་རྫ་ཞིག་ཚུར་ནས་རི་ཉིལ་ཟེར་ཡ་འདྲ་པོ་བྱས་ནས་གང་ལྟར་ལྷ་དང་མི་དང་ལྷ་མ་ཡིན་དང་ཚང་མ་གི་གང་ལྟར་དཔེ་མི་སྲིད་པའི་བར་ཆད་ཆེན་པོ་བྱས་འོང་དུས་ཁོང་གིས་དེ་ནས་མི་འཇིགས་པའི་གི་དེ་ནས་སྤོབས་པ་ཆེན་པོའི་སྒོ་ནས་དེ་ནས་གསན། དེ་ནས་བརྩོན་འགྲུས་ཆེན་པོ་བརྩམས། ལྷག་པར་དུ་ཡང་དེ་ནས་གྲུབ་ཐོབ་གླིང་ཆེན་རས་པ་ལ་དེ་ནས་མོས་གུས་གདུང་ཤུགས་དྲག་པོའི་སྒོ་ནས་དེ་ནས་གསོལ་བ་རྩེ་གཅིག་ཏུ་གཏད་ཡོང་དུས། ཨ་ནི་སྐབས་ཤིག་གི་ཚེ་ལ་ཡང་གླིང་ཆེན་རས་པ་མདུན་དུ་མངོན་སུམ་དུ་བྱོན་སོང་བསམ་པའི་གི་སྣང་བ་འདྲ་ཅིག་གི་ཐོག་ནས་དེ་ནས་དེའི་སྐབས་སུ་ཁོང་ལ་དེ་ནས་ཕྱག་རྒྱ་ཆེན་པོ་རྟོགས་པ་འཁྲུངས་སོ་རེད་གསུངས་ནས་ཁོ་ཀུན་མཁྱེན་ཆེན་པོ་གི་འགྲོ་བའི་མགོན་པོ་གཙང་པ་རྒྱ་རས་ཀྱི་རྣམ་ཐར་ཅིག་ཡོད། ད་དེ་ནང་དེ་འདྲ་གསུངས་ཡོད་རེད། དེ་ནས་ཕྱག་རྒྱ་ཆེན་པོ་རྟོགས་པ་ནམ་མཁའ་ལ་མདུང་བསྐོར་བ་ནང་བཞིན་གྱི་དེ་ནས་དེའི་སྐབས་སུ་འཁྲུངས་སོ་རེད་ཟེར་ནས་དེ་འདྲ་གསུངས་ཡོད་རེད། ཨ་ནི་ཕྱག་རྒྱ་ཆེན་པོ་རྟོགས་པ་འཁྲུངས་ཚར། ཚར་ནས་ཡང་ད་མུ་མཐུད་ནས་ལྷོ་བྲག་མཁར་ཆུ་ལ་སྒོམ་བརྒྱབ་བཞུགས་བསྡད་པའི་གནས་སྐབས་སུ་ཨ་ནི་ཡང་ཞོགས་པ་ཅིག་ལ་ཡ་ལུང་བསྟན་ཕེབས་བྱས་ནས་མི་དཀར་པོ་ཅིག་གིས་མདའ་དར་ཅིག་ཁུར་བྱས་ནས་སླེབས་ཡོང་ནས། དེ་ནས་ཁྱོད་རང་ད་རྒྱ་གར་གྱི་ནཱ་རོ་པཎ་ཆེན་གྱི་སྤྲུལ་པ་ཡིན་པ་དེ་དེ་ནས་དྲན་གྱི་འདུག་པས། དེ་ནས་རོ་སྙིང་སྐོར་དྲུག་དེ་འདི་གི་ཨ་ནི་བྲག་གི་ངོས་དེ་ལ་ཡ་ཨ་ནི་གཏེར་དུ་སྦས་ཡོད་རེད། དེ་ཁྱོད་རང་གིས་གཏེར་དུ་བཞེས་དགོས་ཡོད་རེད་ཟེར་ནས་ཁོ་ལུང་བསྟན་གནང་བ་རེད། ལུང་བསྟན་གནང་བ་ནང་བཞིན་གྱི་དེ་ཁོང་གིས་ལྷོ་བྲག་མཁར་ཆུ་ནས་དེ་ནས་རོ་སྙིང་སྐོར་དྲུག་ཟེར་ཡ་དེ་གཏེར་དུ་བཞེས་པ་རེད། ད་རོ་སྙིང་སྐོར་དྲུག་ཟེར་རྒྱུ་དེ་འདི་དེ་ནས་འགྲོ་བའི་མགོན་པོ་གཙང་པ་རྒྱ་རས་ཀྱི་དམིགས་བསལ་གྱི་ད་ཉེ་བརྒྱུད་ཀྱི་ཕ་ཆོས་ཐུན་མོང་མ་ཡིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། མར་པ་དང་མི་ལ་ནས་མ་བརྒྱུད་པའི་གི་དེ་ནས་བརྒྱུད་པ་ཐུན་མོང་མ་ཡིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། རོ་སྙིང་སྐོར་དྲུག་གི་དེ་ནས་ད་ལོ་རྒྱུས་འདྲ་དེ་ག་རེ་རེད་ཞུས་པ་ཡིན་ན། སྤྱིར་བཏང་རོ་སྙིང་སྐོར་དྲུག་གི་དེ་ཡར་ཁུངས་གཏུགས་བཞག་པ་ཡིན་ན་རྒྱ་གར་གྱི་པཎ་ཆེན་ནཱ་རོ་ཏ་པ་རང་ལ་ཐུག་བསྡད་ཡོད་རེད། ཡིན་ན་རྒྱ་གར་གྱི་པཎ་ཆེན་ནཱ་རོ་ཏ་པ་གིས་རོ་སྙིང་སྐོར་དྲུག་དེ་དེའི་སྐབས་སུ་སྒྲ་སྒྱུར་གྱི་མར་པ་ལོ་ཙཱ་ལ་གནང་མེད་ཡིན་ས་རེད། དེ་མེད་དུས་སྒྲ་སྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱ་ལ་སྲས་དར་མ་མདོ་སྡེ་ཟེར་གྱི་ཡོད་རེད་བ། སྲས་དར་མ་མདོ་སྡེ་དེ་ནས་ཆིབས་རྟ་ལས་ལྷུང་བྱས་ནས་ཡ་ཆིབས་རྟ་གིས་དྲུད་ནས་ཨ་ནི་དབུ་སྐེ་དེ་ཡ་ཨ་ནི་སྐུ་གཤེགས་སོང་བ་རེད། སྐུ་གཤེགས་འགྲོ་དུས་ཡིན་པ་ཡིན་ན་ཡང་སྲས་དར་མ་མདོ་སྡེ་ལ་དེ་ནས་སྒྲ་སྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱ་ནས་བརྒྱུད་པའི་གི་དེ་ནས་འཕོ་བ་གྲོང་འཇུག་གི་གདམས་ངག་དེ་བཞུགས་ཏེ་ཡོད་པ་ཡིན་དུས། དེ་ནས་འཕོ་བ་གྲོང་འཇུག་བཟོ་ཞིག་བྱས་འོང་དུས། བོད་ལ་དེའི་སྐབས་སུ་ད་རྒན་མོ་གཅིག་གི་ཕུང་པོ་མ་གཏོགས་པ་གི་ བསྟན་པ་དང་འགྲོ་བའི་དོན་ལ་ད་བྱ་བ་བྱེད་ཐུབ་མཁན་གྱི་ཕུང་པོ་ཅིག་དེ་ནས་འཕོ་བ་གྲོང་འཇུག་བྱེད་ས་གི་མ་རག་པ་རེད་ཟེར། དེ་འདྲ་ཟེར་ལོ་རྒྱུས་འདི་ཡོད་རེད། མ་རག་འོང་དུས། དེ་ནས་མར་པ་ལོ་ཙཱ་གིས་ལུང་བསྟན་གནང་སྟེ་ཁྱོད་རང་རྒྱ་གར་ལ་འཕུར་སོང་ན། དེ་ནས་རྒྱ་གར་ནས་ཅིག་ཨ་ནི་རག་གི་རེད་ཟེར་ནས་ཁོང་ལུང་བསྟན་གནང་བ་ནང་བཞིན་གྱི། དེ་ནས་ཕུག་རོན་ཅིག་གི་ཨ་ནི་ཕུང་པོ་ལ་ཞུགས་བྱས་ནས་ཨ་ནི་ཕུག་རོན་དེ་རྒྱ་གར་ལ་ཡར་འཕུར་ནས་ཨ་ནི་ད་སྲས་དར་མ་མདོ་སྡེ་ཡར་རྒྱ་གར་ལ་འཕུར་ཡོང་བ་རེད། རྒྱ་གར་ལ་འཕུར་ཡོང་དུས་དེ་ནས་རྒྱ་གར་གྱི་དུར་ཁྲོད་ཅིག་གི་ནང་དུ་དེ་ནས་རྒྱ་གར་གྱི་སྲས་ཀ་ཡ་ཀོ་ར་ཟེར་ཡ་ཅིག་ཡོད་རེད། སྲས་ཀ་ཡ་ཀོ་ར་གི་དེ་ནས་བུ་ཅིག་དེ་ནས་ལོ་7་པ་ཅན་ཅིག་དེ་ནས་གྲོངས་ནས་ཡར་ཨ་ནི་དུར་ཁྲོད་ནས་ཡོད་རེད། དེའི་དུར་ཁྲོད་ནས་ཡོད་པ་དེའི་ནང་དུ་ནི་གྲོང་འཇུག་བྱས་ནས་དེ་ཡར་ཕྱིས་སུ་ཡར་འཚར་ལོངས་བྱུང་ཡོང་དུས། འཚར་ལོངས་བྱུང་ཡོང་དུས་དེ་ནས་ད་རྒྱ་གར་གྱི་གྲུབ་ཐོབ་ཆེན་པོ་ཧ་ཅང་གི་དེ་ནས་སྐད་གྲགས་ཆེན་པོ་ཞིག་ཆགས་བྱས་ནས་ཡར། དེ་ནས་ཏི་ཕུ་གསང་སྔགས་ཀྱི་སྡོང་པོ་ཟེར་ཡ་དེ་ཆགས་སོང་བ་རེད་བ། ཏི་ཕུ་གསང་སྔགས་ཀྱི་སྡོང་པོ་དེ་གིས་ཨ་ནི་པཎ་ཆེན་ནཱ་རོ་ཏ་པ་ལ་གཏུགས་བྱས་ནས་ཡར་དེ་ནས་པཎ་ཆེན་ནཱ་རོ་ཏ་པ་གི་མདུན་ནས་དེ་རོ་མྱགས་སྐོར་དྲུག་གི་གདམས་པ་དེ་ནས་ཆ་ཚང་གསན་པ་རེད། དེ་ནས་ཕྱིས་སུ་རས་ཆུང་པ་རྒྱ་གར་ལ་ཐེངས་མ་གསུམ་ནས་ཕེབས་པ་རེད་བ། དང་པོ་ད་མི་ལ་རས་པ་གིས་མ་འགྲོ་ཟེར་ཏེ་དེ་ནས་ཤོར་སོང་བ་རེད། ད་ཤོར་འགྲོ་དུས་དེ་ནས་ཁྱོད་རང་གིས་ད་ལུས་མེད་མཁའ་འགྲོའི་ཆོས་སྐོར་ལ་སོགས་པ་དེ་འདྲས་སྔར་དེ་ནས་མར་པ་ལོ་ཙཱ་གིས་གདན་མ་དྲངས་ཡ་དེ་ཁོང་ཚང་མ་དེ་ནས་མར་གདན་དྲངས་ཐུབ་པ་ཅིག་ཡོད་ཟེར་ནས་བཀའ་བསྒོས། བསྒོ་བ་ནང་བཞིན་བྱས་ནས་དེ་ནས་རྒྱ་གར་ལ་ཕེབས་ནས་རྒྱ་གར་གྱི་གདམས་པ་མང་པོ་ཅིག་ཞུས་ནས་ཨ་ནི་ཁོང་ཡང་དཔེ་མི་སྲིད་པའི་ད་གདམས་པ། བོད་ཕྲུག་རྒྱ་གར་ལ་ཡོང་བ་གཅིག་གི་ནང་ད་ང་ལས་ཕལ་ཆེར་གདམས་པ་ཆེ་བ་མེད་བསམ་པའི་གི་དེ་ནས་ཐུགས་རྒྱལ་ཡང་དེ་འདྲ་བྱུང་ཡ་གི་ལོ་རྒྱུས་དེ་འདྲ་ཡོད་རེད། དེ་ཡིན་དུས་དེ་རས་ཆུང་པ་དེ་ནས་རྒྱ་གར་ལ་ཕེབས་དུས་ཏི་ཕུ་གསང་སྔགས་ཀྱི་སྡོང་པོ་མདུན་ནས་དེ་ནས་ནཱ་རོ་ཆོས་མ་རེད་དེ་འབྱུང་བ་རོ་མྱགས་སྐོར་དྲུག་ཟེར་གྱི་དེ་འདི་དེ་ནས་ཞུས། དེ་ནས་ཞུས་རེད་དེ་ཡང་དེ་ནས་ཏི་ཕུ་གསང་སྔགས་ཀྱི་སྡོང་པོ་གིས་གསུངས་ནས་ད་ལྟ་འབྱུང་བ་རོ་མྱགས་སྐོར་དྲུག་གི་གདམས་པ་དེ་ཨ་ནི་སྤེལ་ཡག་གི་དུས་ལ་བབ་པས། ད་དཔེ་ཆ་བ་སྐད་ཆ་བཤད་པ་ཡིན་ན་དེ་ནི་ད་ལྟ་ཆེད་དུ་བྱ་བའི་གདུལ་བྱ་དེ་ཡོད་མ་རེད། ཁྱོད་རང་གི་རྗེས་སུ་མི་རབས་གཉིས་ཀྱི་རྗེས་སུ་དེ་ནི་འདི་གི་ཨ་ནི་བརྒྱུད་པ་དེ་འཛིན་མཁན་དེ་ཡོང་གི་ཡོད། དེ་ནི་ཁྱོད་རང་ཕར་བོད་ལ་གདན་དྲངས་སོང་ནས། དེ་ནི་ད་ལྟ་ལྷོ་བྲག་མཁར་ཆུ་ཆགས་བསྡད་ཡོད། ལྷོ་བྲག་མཁར་ཆུ་གི་དེ་བྲག་དེ་འདྲ་ཅིག་ཡོད་པ། ས་ཆ་དེ་འདྲ་ཅིག་ཡོད་པ། འོ་ཡ་དེ་ཡིན་དུས་ཁོ་ས་ཆ་གི་དབྱིབས་དེ་འདྲ་ཅིག་ཡོད་པ་དེ་བ་རང་དེ་ན་ལ་དེ་ནི་གཏེར་དུ་སྦས་ཤོག་ཨ་ནི་གཏེར་སྲུང་མཁའ་འགྲོ་མ་དེ་དང་དེ་ནི་ཆོས་སྐྱོང་དེ་འདྲ་ཅིག་ལ་ཨ་ནི་གཏེར་སྲུང་ཨ་ནི་གཏེར་གཏད་བྱས་ནས་དེ་ན་གཏེར་དུ་སྦས་ཤོག་ཟེར་ནས་བཀའ་གནང་ཡོང་བ་རེད། བཀའ་གནང་བ་ནང་བཞིན་བྱས་ནས་ཁོང་གིས་ཚུར་རོ་མྱགས་སྐོར་དྲུག་འདི་ཚུར་གདན་དྲངས་ཡོང་ནས་དེ་ན་གཏེར་དུ་སྦས་བཞག་པ་རེད། དེ་ཡིན་དུས་ཁོ་ད་ལྟ་དེ་ནས་འགྲོ་བའི་མགོན་པོ་གཙང་པ་རྒྱ་རས་ཀྱིས་ཚུར་གཏེར་དུ་བཞེས་འདུག་རྒྱུ་དེ་འདི་དེ་འདྲའི་གི་ད་འབྱུང་བ་རོ་མྱགས་སྐོར་དྲུག་ཟེར་ཡ་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁོང་གིས་ཚུར་གཏེར་དུ་བཞེས། ད་གཉིས་པ་དེ་ག་རང་ཚུར་བཞེས་ནས་ཁོ་དེ་ཚོ་ཨ་ནི་ཚང་མ་ཆ་ཚང་མ་ཡི་གེ་ཕར་བྲིས། གཉིས་པ་དེ་ཡང་བསྐྱར་ཕར་དེ་ན་ལ་ཕར་གཏེར་དུ་སྦས་ནས་ཨ་ནི་དགེ་བསྙེན་སྨྱོ་ཁ་ཟེར་ཡ་གི་ད་དོན་བརྒྱུད་དཔལ་ལྡན་འབྲུག་པའི་གི་ཆོས་སྐྱོང་ཅིག་ཡོད་རེད། དེ་དགེ་བསྙེན་སྨྱོ་ཁ་ལ་དེ་ནས་དེ་གཏད་བྱས་ནས་ཡང་བསྐྱར་ཕར་དེ་ན་གཏེར་དུ་སྦས་བཞག་པ་རེད་ཟེར་ནས་ཁོ་ཀུན་མཁྱེན་ཆེན་པོ་གིས་དེ་འདྲའི་གསུངས་གནང་འདུག་དེ་གཏེར་དུ་བཞེས་བྱས་ནས་མུ་མཐུད་ནས་ཨ་ནི་ད་ནི་ལྷོ་བྲག་མཁར་ཆུ་ལ་བཞུགས་འདུག་སྟེ། དེ་ནས་མཁའ་འགྲོ་མ་སེང་གེ་གདོང་པ་ཅན་གྱིས་ལུང་བསྟན་གནང་ནས་ད་ཁྱོད་རང་ཙཱ་རི་ཏྲ་ལ་དེ་ནས་ཡང་བསྐྱར་ཙཱ་རི་གནས་སྒོ་ཕྱེ་ཡ་དང་། དེ་ནས་དེའི་གནས་སྐབས་ཙཱ་རི་ལ་ད་འབྲི་གུང་གི་གཉོས་མགར་ཆོས་གསུམ་ལ་སོགས་པ་ཙཱ་རི་ཕེབས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཁོ་ཁྱོད་རང་ཡང་ད་ཙཱ་རི་ལ་གནས་སྒོ་ཕྱེ་ག་ཕེབས་དགོས་ཡོད་རེད། ཨ་ནི་ཙཱ་རི་ལ་སྒོམ་རྒྱག་ག་ཕེབས་དགོས་ཡོད་རེད་ཟེར་ནས་ཁོ་ལུང་གནང་བ་རེད། ཨ་ནི་ཁོང་གིས་མུ་མཐུད་ནས་བརྟག་དཔྱད་བཟོ་འོང་དུས་ཁོ་བླ་མའི་ད་བླ་མ་སྣ་ཕུ་པ་གིས་མངོན་སུམ་དུ་དེ་ནས་ཞལ་གཟིགས་ཏེ་ཡང་ལུང་གནང་ནས་ཁྱོད་རང་བོད་རྒྱ་རེད་མ་འདུག་ཨ་ནི་ཙཱ་རི་ཕེབས་ཟེར་ནས་ཁོ་མགུར་ཅིག་ཡང་ཡོད་རེད། ཨ་ནི་ལུང་གནང་བ་ནང་བཞིན་བྱས་ནས་ཙཱ་རི་ལ་ཕེབས། ཙཱ་རི་ལ་ཕེབས་ནས། ད་ཙཱ་རི་ལ་ཕེབས་དུས་ཁོང་གིས་ད་དཔེ་མི་སྲིད་པའི་གི་ད་ཙཱ་རི་ལ་སྒོམ་སྒྲུབ་པ་བསྐྱལ་ཡོང་དུས་དེ་ནས་ད་ཡི་དམ་གྱི་ལྷ་མང་པོ་གིས་ཞལ་གཟིགས་པ་རེད། རྡོ་རྗེ་ཕག་མོ་གིས་ཞལ་གཟིགས་ནས་ཁྱོད་རང་གི་བསྟན་པ་དེ་འདི་བྱ་རྒོད་པོ་ཉི་ནག་18་ལ་ཆགས་ཀྱི་ཡོད་རེད་ཟེར་ནས་ཁོ་ཨ་ནི་ལུང་བསྟན་པ་རེད། ལུང་གནང་བ་རེད། ད་ག་ནང་བཞིན་གྱི་དེ་ནས་འཁོར་ལོ་བདེ་མཆོག་གིས་ཞལ་གཟིགས་ཏེ་མ་འོངས་པ་ཚོ་ནི་སངས་རྒྱས་1000་དེ་ནི་མོས་པ་ཨ་ནི་སངས་རྒྱས་ཀྱི་རེད་ཟེར་ནས་ཁོ་ཨ་ནི་ལུང་གནང་བ་རེད། ཨ་ནི་གཡུ་སྟོད་སྡོང་པོ་ཁ་ཊྭཱཾ་ཟེར་གི་ད་ཁ་ཊྭཱཾ་འདྲ་བའི་གི་སྡོང་པོ་གཅིག་གི་དྲུང་ལ་དེ་ནས་སྐྱིལ་ཀྲུང་གཅིག་གི་ཐོག་ལ་དེ་ནས་ཟླ་བ་གསུམ་ལ་དེ་ནས་སྒོམ་བརྒྱབ་ཡོང་དུས་ཨ་ནི་ཟླ་བ་གསུམ་གི་ནངས་མོ་དེ་ལ་དེ་ནས་སངས་རྒྱས་རབས་བདུན། ཨ་ནི་རྣམ་གཟིགས་གཙུག་ཏོར་ཐམས་ཅད་ཞབས། དེ་འཁོར་བ་འཇུག་ཏུ་གསེར་ཐུབ་འོད་སྲུང་ཤཱཀྱ་ཐུབ་པ་དེ་དེ་ནས་སངས་རྒྱས་རབས་བདུན་གྱི་རིམ་པ་བཞིན་དུ་དེ་ནས་ཞལ་མངོན་སུམ་དུ་གཟིགས་བྱས་ནས་ཡང་དེ་ནས་འགྲོ་བའི་མགོན་པོ་གཙང་པ་རྒྱ་རས་ལ་དེ་ནས་རྟེན་འབྲེལ་རབས་བདུན་ཟེར་ཡ་གི་ཨ་ནི་གདམས་པ་དེ་གནང་བ་རེད། ད་དེ་ལྟ་བུ་གི་རྟེན་འབྲེལ་རབས་བདུན་དང་ད་གིན་གྱི་འབྱུང་བ་རོ་མྱགས་སྐོར་དྲུག་ཟེར་ཡ་ད་དེ་གཉིས་པོ་དེ་འགྲོ་བའི་མགོན་པོ་གཙང་པ་རྒྱ་རས་ཀྱི་དེ་ནས་ཕ་ཆོས། དེ་ནས་ད་ཉེ་བརྒྱུད། ཟེར་གྱི་ཡོད་རེད་བ། དེ་ཡིན་དུས་ཀྱི་ཡ་མར་པ་མི་ལ་ནས་མར་བརྒྱུད་པའི་གི་ད་ཉེ་བརྒྱུད་ཐུན་མོང་མ་ཡིན་པ་གི་དོན་བརྒྱུད་དཔལ་ལྡན་འབྲུག་པའི་གི་བརྒྱུད་པ་ཐུན་མོང་མ་ཡིན་པ་ཅིག་དེ་ནས་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་དེ་འདྲ་བྱས་ནས་ཁོ་མུ་མཐུད་ནས་ཙཱ་རི་ལ་དེ་ནས་སྒོམ་བརྒྱབ། དེ་ནས་ད་ཚུར་ཕེབས་ཡོང་ནས་ད་ཁོང་གི་དམིགས་བསལ་གྱི་དེ་ནས་ད་འགྲོ་དོན་བྱུང་ཡག་གི་དུས་ལ་བབ་ཡོང་གི་ཡོད་རེད། དེ་ཡིན་དུས་ད་དོན་བརྒྱུད་དཔལ་ལྡན་འབྲུག་པ་ཟེར་ཡག་གི་སྤྱིར་བཏང་ནས་ད་མིང་བཏགས་ས་གི་ད་ཆོས་དེ་ལ་ཡ། དེ་ནས་སྤྱིར་བཏང་གི་བསྐྱེད་རྫོགས་རྣམ་པ་གཉིས་འདྲ་ཅིག་ཡོད་རེད། བསྐྱེད་རྫོགས་གཉིས་ཀྱི་ནང་ད་བསྐྱེད་རིམ་དེ་ལ་དེ་ནས་འགྲོ་བའི་མགོན་པོ་གཙང་པ་རྒྱ་རས་ཀྱི་ཐུགས་དམ་ལྷ་དགུ་ཟེར་ལབ་ཀྱི་ཡོད་རེད། ཐུགས་དམ་ལྷ་དགུ་ཟེར་ན་ག་རེ་ཟེར་འོང་དུས་དེ་ནས་སྒྲུབ་ཐབས་སྐོར་ལྔ་དང་ཨ་ནི་ཁྲ་འགུའི་ཆོས་བཞི་ཟེར་ཡ་དེ་འདྲ་ཅིག་ཡོད་རེད། དེ་ནས་ཕག་མོ་བྱིན་རླབས་ཀྱི་སྐོར། བདེ་མཆོག་ལྷན་སྐྱེས་ཀྱི་སྐོར། དེ་ནས་བདེ་མཆོག་དངོས་གྲུབ་ཀྱི་སྐོར། ལྷན་སྐྱེས་ཀུ་ས་ལི་སྐོར། གཏུམ་མོ་ནུས་མཐུ་གྱི་སྐོར། བྱ་རོག་མ་སྟེང་གསུམ་གྱི་སྐོར་ཟེར་ཡ་འདྲ་དང་། དེ་ནས་ཁྲ་འགུའི་ཆོས་བཞི་དེ་འདི་དེ་ནས་ད་ཚེ་དཔག་མེད་ཚེ་བསྲིང་བའི་གི་ཆོས། མི་འཁྲུགས་པ་དེ་ནས་ངན་སོང་སྦྱོང་བའི་གི་ཆོས། དེ་ནས་ད་དེ་འདྲ་བྱས་ནས་ཁོ་རང་རྡོ་རྗེ་སེམས་དཔའ་སྡིག་སྒྲིབ་སྦྱོང་བའི་གི་ཆོས། སྤྱན་རས་གཟིགས་རྒྱུད་སྦྱོང་བའི་གི་ཆོས་ཟེར་ནས་ད་དེ་འདྲའི་གི་ཁྲ་འགུའི་ཆོས་བཞི་དང་དེ་ནས་སྒྲུབ་ཐབས་སྐོར་ལྔ་དེ་ད་དེ་ནས་འགྲོ་བའི་མགོན་པོ་གཙང་པ་རྒྱ་རས་ཀྱི་ཐུགས་དམ་ལྷ་དགུ་ཟེར་ཡ་ཅིག་ཡོད་རེད། དེ་ནས་ད་རྫོགས་རིམ་གོང་དུ་བྱས་བཞག་པ་ཡིན་ན་གདམས་ངག་བཀའ་རྒྱ་ཅན་ལྔ་ཟེར། ལྟ་བ་ཕྱག་རྒྱ་ཆེན་པོ། སྒོམ་པ་ནཱ་རོ་ཆོས་དྲུག། སྤྱོད་པ་རོ་སྙོམས་སྐོར་དྲུག། འབྲས་བུ་རྟེན་འབྲེལ་རབ་བདུན། ལམ་ཟབ་མོ་བླ་མའི་རྣལ་འབྱོར་ཟེར་ཡ་གི་ད་དེ་ལྔ་པོ་དེ་དེ་ནས་འགྲོ་བའི་མགོན་པོ་གཙང་པ་རྒྱ་རས་ཀྱི་དེ་ནས་ད་ཕ་ཆོས། ད་དོན་བརྒྱུད་དཔལ་ལྡན་འབྲུག་པ་གི་དོན་བརྒྱུད་དཔལ་ལྡན་འབྲུག་པ་ཟེར་ཡ་གི་ད་མིང་བཏགས་ས་ངོ་མ་འདྲ་དེ་འདི་ད་དེ་ཚོ་ཆགས་བསྡད་ཀྱི་ཡོད་རེད། དེ་ཡང་ད་ཚུར་མདོར་བསྡུས་ཡོང་དུས་དེ་ནས་འགྲོ་བའི་མགོན་པོ་གཙང་པ་རྒྱ་རས་ཀྱི་ཆོས་དེ་ནས་གདམས་ངག་སྡོང་པོ་གསུམ་དྲིལ་ཟེར་ལབ་ཀྱི་ཡོད་རེད། གདམས་ངག་སྡོང་པོ་གསུམ་དྲིལ་ཟེར་ན་ཅི་ཟེར་རེད་ཟེར་ན་དེ་ནས་ལྟ་བ་དྭགས་པོའི་ལུགས། དེ་ནས་མན་ངག་གམ་སྒོམ་པ་རས་ཆུང་གི་ལུགས། རྟེན་འབྲེལ་ཁོ་བོའི་ལུགས་གསུང་གི་ཡོད་རེད། དེ་ཡིན་དུས་ལྟ་བ་དྭགས་པོའི་ལུགས་ཟེར་གྱི་དེ་ཅི་རེད་ཟེར་འོང་དུས་སྤྱིར་བཏང་གི་ལྟ་བ་གི་ད་ལྟ་བ་ཕྱག་རྒྱ་ཆེན་པོ་འདི་ཨ་ནི་དྭགས་པོ་ནས་མར་བརྒྱུད་པ། དེ་ཡང་ཡར་ཕུག་གཏུགས་བཞག་པ་ཡིན་ན་སྤྱིར་བཏང་ནཱ་རོ་པ་ལ་ཐུག་བསྡད་ཡོད་རེད། ནཱ་རོ་པའི་གི་གསེར་ཕུག་གི་ནང་ལོགས་ལ་ཡ། དེ་ནས་ལུས་དངོས་པོའི་གནས་ལུགས་དང་སེམས་དངོས་པོའི་གནས་ལུགས་རྣམ་པ་གཉིས་བཤད་ཡོད་པའི་ནང་ནས་གཙོ་བོ་སེམས་དངོས་པོའི་གནས་ལུགས། སེམས་དངོས་པོའི་གནས་ལུགས་དེ་ལ་ཡང་དེ་ནས་ལྟ་བ་ཕྱག་རྒྱ་ཆེན་པོ་དེ་ལ་ཡང་དེ་མདོ་ལུགས་དང་སྔགས་ལུགས་གཉིས་ཡོད་པའི་ནང་ནས་སྔགས་ལུགས། དེ་ལྟ་བུ་གི་དེ་ནས་སེམས་དངོས་པོའི་གནས་ལུགས་བཤད་བཞག་ས་གི་སེམས་དངོས་པོའི་གནས་ལུགས་དང་། དེ་ག་ནང་བཞིན་གྱི་དེ་ནས་དེ་གི་གདམས་ངག་འདི་གཙོ་བོ་རྩ་འདོན་བྱས་ནས་དྭགས་པོ་རིན་པོ་ཆེ་གིས་དེ་མན་ངག་གི་ཟུར་བརྒྱན་ཏེ་དེ་ནི་ཁོང་རང་གི་ཉམས་བཞེས་གནང་། དེ་མར་སློབ་མ་ལ་མར་ཨ་ནི་ངོ་སྤྲོད་དེ་འདྲའི་ཆགས་བསྡད་ཀྱི་ཡོད་པ་ཡིན་དུས། ད་མདོར་བསྡུས་ནས་ཞུས་པ་ཡིན་ན་དེ་ནི་སེམས་ཉིད་ལྷན་ཅིག་སྐྱེས་པ་ཆོས་ཀྱི་སྐུ། སྣང་བ་ལྷན་ཅིག་སྐྱེས་པ་ཆོས་སྐུ་རླབས་ཟེར་རེད་གོ། ད་དེ་ལྟ་བུ་དེ་ཆགས་བསྡད་ཀྱི་ཡོད་རེད། དེ་གི་ཆ་དེ་འདི་ད་ལྟ་བ་དྭགས་པོའི་ལུགས་ཟེར་གྱི་ཡོད་རེད། དེ་ནས་སྒོམ་པ་རས་ཆུང་གི་ལུགས་ཟེར། ད་མན་ངག་གི་རས་ཆུང་གི་ལུགས་ཟེར་ནས་གོ། འགྲོ་བའི་མགོན་པོ་གཙང་པ་རྒྱ་རས་ལ་བཞུགས་པ་དེ་ལ་མན་ངག་དེ་རས་ཆུང་གི་ལུགས་ཟེར་ཆགས་བསྡད་ཀྱི་ཡོད་རེད། མན་ངག་རས་ཆུང་གི་ལུགས་ཟེར་ཡ་དེ་འདི་གཙོ་བོ་ད་མདོར་བསྡུས་ནས་ཞུས་པ་ཡིན་ན་ཅིག་ཅི་རེད་ཟེར་འོང་དུས། དེ་ལྟ་བུ་ད་སེམས་ཉིད་ལྷན་ཅིག་སྐྱེས་པ་ཆོས་ཀྱི་སྐུ་དེ་ལ་ཡ། ཨ་ནི་བདེ་བ་ཆེན་པོ་དང་ད་གི་ད་བདེ་བ་ཆེན་པོ་དང་མཉམ་དུ་བསྲེས་ནས་གོ། ཨ་ནི་བསྲེ་ཐབས་ཀྱི་ད་མན་ངག་འདྲ་བོ་དེ་གཙོ་བོ་རས་ཆུང་ལ་བརྟེན་ཏེ་ཡོད་རེད། ད་ག་ནང་བཞིན་གྱི་དེ་ནི་ཆོས་སྐུ་གི་རླབས་དེ་འདི་ཨ་ནི་ཕ། དེ་ནས་ཆགས་པའི་སྟོང་ཉིད་དེ་ལ་ཕར་ཨ་ནི་མཉམ་དུ་བསྲེས་ནས་ཡ། ཨ་ནི་མན་ངག་དེ་གཙོ་བོ་རས་ཆུང་གི་ལ་བརྒྱུད་ནས་ཀྱི་རས་ཆུང་གི་མན་ངག་དེ་ཚོ་ལ་བརྟེན་དགོས་ཡོད་ཡིན་ས་རེད། ཡང་བསྐྱར་གྱི་བཤད་སྟངས་གཅིག་གོང་དུ་བཤད་བཞག་པ་ཡིན་ན། མདོར་ན་ད་མན་ངག་རས་ཆུང་གི་ལུགས་ཟེར་འོང་དུས། ད་བསྐྱེད་རྫོགས་ཀྱི་ནང་ནས་ད་གིན་གོང་དུ་ཞུས་པའི་གི་དེ་ནས་བསྐྱེད་རིམ་གྱི་ནང་ནས་སྒྲུབ་ཐབས་སྐོར་ལྔ་ལྟ་བུ་ཆ་མཚོན་པ་ཡིན་ན། བྱ་རོག་མ་སྟེང་གསུམ་གྱི་སྐོར་དེ་འདི་དེ་ནས་ཨ་བྷ་ཡ་ཀ་ར་གུཔྟ་ནས་མར་བརྒྱུད་བྱས་ནས་ཨ་བྷ་ཡ་དང་རྩ་མེད་པ་ག་ལོ་ཟེར་ཡ། ཚུ་རིམ་བྱོན་ནས་རྡོ་རྗེ་དབང་ཕྱུག་དང་ཕག་རོང་ཞང་དང་གླིང་རས་གཙང་པ་རྒྱ་རས་ཟེར་ཡ་དེ་ནས་མར་བརྒྱུད་བཞག་པ་ཆགས་བསྡད་ཡོད་རེད། དེ་ནས་དེ་མ་ཡིན་པ། དེ་ནས་ཕག་མོ་བྱིན་རླབས་ཀྱི་སྐོར་དང་བདེ་མཆོག་དངོས་གྲུབ་ཀྱི་སྐོར་དང་གཏུམ་མོ་ནུས་མཐུ་གྱི་སྐོར་དེ་གསུམ་ཀ་དེ་འདི་རས་ཆུང་ནས་ཚུར་བརྒྱུད་བཞག་པ་དང་། རས་ཆུང་གི་ཨ་ནི་རས་ཆུང་ལ་ཕར་ཨ་ནི་རས་ཆུང་གི་མན་ངག་དང་ད་བརྒྱུད་པ་དེ་འདྲ་ཅིག་ཆགས་བསྡད་ཡོད་ས་རེད། དེ་སོགས་ཀྱི་ཆ་ནས་ཡང་རས་ཆུང་གི་ལུགས་ཟེར་ཡ་འདྲ་བ་དང་། དེ་ག་ནང་བཞིན་གྱི་ཁྲ་འགུའི་ཆོས་བཞི་གི་ནང་ནས་ཆ་མཚོན་པ་ཡིན་ན་ཡང་དེ་ནི། ཚེ་དཔག་མེད་ཚེ་བསྲིང་བའི་གི་ཆོས་དེ་འདི་དེ་ནི་རས་ཆུང་པ་གི་རྒྱ་གར་ནས་དེ་མ་གཅིག་གྲུབ་རྒྱལ་གྱི་མདུན་ནས་མངོན་སུམ་དུ་ཨ་ནི་ཞུས་བྱས་ནས་ཡང་དེ་གི་བརྒྱུད་པ་དེ་མར་བརྒྱུད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཁོ་ད་འབྲུག་པ་བཀའ་བརྒྱུད་ཀྱི་འདོན་ཆོས་སྒྲུབ་རྒྱུ་མང་ཆེ་བ་ཅིག་ ཨ་ནི་རས་ཆུང་ནས་བརྒྱུད་པ་དེ་འདྲ་ཆགས་བསྡད་ཀྱི་ཡོད་པ་ཡིན་དུས། ཨ་ནི་གདམས་ངག་མན་ངག་རས་ཆུང་གི་ལུགས་ཟེར་ནས་ཕལ་ཆེར་ལབ་ཀྱི་ཡོད་འགྲོ་བསམ་གྱི་འདུག་དེ་ནས་རྟེན་འབྲེལ་འཁོར་བའི་ལུགས་ཟེར་གྱི་ཡོད་རེད། དེ་ནས་རྟེན་འབྲེལ་འཁོར་བའི་ལུགས་ཟེར་ན་ཅི་ཟེར་རེད་ཟེར་ཡོང་དུས། ཨ་ནི་རྟེན་འབྲེལ་དེ་འདི་འབྲས་བུ་རྟེན་འབྲེལ་རབ་བདུན་གྱི་ཆོས་དེ་འདི་ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་དེ་ནས་ཙཱ་རི་ཏྲ་སྡོང་པོ་ཁ་རང་གི་མདུན་ནས། དེ་ནས་སངས་རྒྱས་རབས་བདུན་གྱིས་མངོན་སུམ་དུ་ད་ཞལ་གཟིགས་ནས་ཁོ་ཉེ་བརྒྱུད་ཀྱི་ཆོས་ཁོ་རང་རང་གི་ཐུན་མོང་མ་ཡིན་པའི་ཕ་ཆོས་ཆགས་བསྡད་ཀྱི་ཡོད་པ་ཡིན་ན་རྟེན་འབྲེལ་འཁོར་བའི་གི་ལུགས་ཟེར་ནས་ཁོ། དེ་ཕ་ཆོས་ཚང་མ་ཚུར་བསྡུས་ན་དེ་གདམས་ངག་སྡོང་པོ་གསུམ་སྒྲིལ་ཟེར་ཡ་ད་དེ་འདྲ་ཅིག་ཡིན་ས་རེད། ད་ཁོང་གིས་དེ་ནས་མཛད་པ་བྱུང་ཡག་གི་དུས་ཚོད་དེ་འཁེལ་ཡོང་དུས། དེ་ནས་34ནས་ཕལ་ཆེར་51བར་དུ་ཡིན་ས་ཡོད། དེ་ནས་ད་གཙོ་བོ་གདན་ས་བཅའ་ཡག་གི་དུས་ལ་བབ་ཡོང་གི་རེད། གདན་ས་བཅའ་ཡག་གི་དུས་ལ་བབ་འོང་དུས་གདན་ས་གཙོ་བོ་ད་འབྲུག་དང་ར་ལུང་ཀློང་རྡོལ་དགོན་ཟེར་ནས་ཁོ་དེ་ནས་གདན་ས་གསུམ་བསྐྱོན་པ་རེད། གདན་ས་གསུམ་བསྐྱོན་འོང་དུས་ད་དཔེར་ན་ལྷག་པར་དུ་གནམ་འབྲུག་ལ་དེ་ནས་འབྲུག་གི་གདན་ས་དེ་བསྐྱོན་པའི་གནས་སྐབས་སུ་དོན་གྱི་དཔལ་ལྡན་འབྲུག་པ་ཟེར་ཡག་གི་ད་མིང་འདྲ་དེ་དེའི་སྐབས་སུ་ཐོགས་ཡོང་ས་རེད། ཨ་ནི་འབྲུག་གི་སྒྲ་ད་ཐེངས་མ་ཁ་ཤས་གྲགས་འོང་དུས་ད་འབྲུག་སྒྲ་གི་གར་ཁྱབ་ལ་ཨ་ནི་དོན་གྱི་དཔལ་ལྡན་འབྲུག་པའི་གི་བསྟན་པ་འདི་ཆགས་ཡག་གི་རྟེན་འབྲེལ་གྱི་དབང་དུ་བྱས་ནས་ཨ་ནི་དོན་གྱི་དཔལ་ལྡན་འབྲུག་པ་ཟེར་ཡག་གི་མཚན་དེ་དེའི་སྐབས་སུ་ཐོགས་ཡིན་ས་རེད། ཨ་ནི་ཁོང་གི་གནམ་འབྲུག་བསྟན་ནས་གནམ་འབྲུག་གི་ད་གདན་ས་དེ་རྒྱས་པའི་གི་ལོ་དེ་ག་རང་ལ་དེ་ནས་ལྷོ་ཚོ་ཧ་ཅང་མང་པོ་འདུས་བྱས་ནས་ཡ་དེ་ནས་སྐྱེ་བོ་1000ཅིག་འདུས་ཡོད་རེད་གསུངས་ཡོད་རེད། ད་དེང་སང་གི་སྐད་ཆ་བཤད་པ་ན་གྲྭ་ཤག་1000ཅིག་ལོ་དེ་ག་རང་ལ་ཁོ་གྲྭ་ཤག་1000ཅིག་སོང་ནས་དེ་ནས་མུ་མཐུད་ནས་ཡ་ལྷོ་ཚོ་ཕེབས་བྱས་ནས་ཡང་ལྷོ་ཚོ་50000ཙམ་འདུས་པའི་དེ་འདྲའི་ལོ་རྒྱུས་ཡོད་རེད། དེ་ནས་འགྲོ་བའི་མགོན་པོ་གཙང་པ་རྒྱ་རས་ཀྱི་ད་བཀའ་ཆོས་དང་དབང་ལུང་དེ་འདྲ་ཡོད་དང་། ད་ད་ག་ཚེ་ད་མདའ་དེ་འདྲའི་གི་ཁོང་ཕར་ཚུར་ཁྱབ་མི་ཐུབ་ཡ། དེ་རི་མཐོན་པོ་གི་མགོ་ལ་དེ་དར་ལྕོག་ལ་སོགས་པ་བཙུགས་ནས་དར་ལྕོག་བཙུགས་འོང་དུས་ད་འོ་ད་འགྲོ་བའི་མགོན་པོ་གཙང་པ་རྒྱ་རས་ཀྱི་བཀའ་ཆོས་ཡོད་ས་རེད་ད་ཟེར་ཡ་གི་དེ་འདྲའི་གི་བརྡ་དང་བསྟན་དགོས་ཡ་དང་ཡང་མིན་ན་ཁོ་ད་ཟླ་བ་དང་ཟླ་མང་པོ་སྔོན་ནས་ནི་དེ་ཕར་ནི་ཁོ་བརྡ་འདྲ་དེ་བསྟན་ནས་ཁོ་ནི་དབང་ར་ཆོས་བཀའ་དེ་འདྲ་བྱེད་དགོས་ཡ་དཔེ་མི་སྲིད་པའི་གི་ལྷོ་ཚོ་ཆེན་པོ་དེ་འདྲའི་རྒྱས་ཡག་གི་ལོ་རྒྱུས་ཡོད་རེད། ཨ་ནི་ད་ཁོང་གིས་དེ་ནས་འཁོར་འཇུག་ཐེངས་མ་གསུམ་གཏོང་ར་ཟེར་གི་ཡོད་རེད། ཨ་ནི་ཁོང་གིས་ད་སློབ་མ་དེ་ཚོ་ལ་དེ་ནས་དབང་ལུང་གདམས་ངག་ཡོངས་སུ་རྫོགས་པ་གནང་། ད་ཁོ་རང་གནས་དབེན་པ་ལ་སོང་ནས་སྒོམ་སྒྲུབ་པ་བརྒྱབ་པ་ཡིན་ན་ད་རང་མགོ་ཐོན་ཤག་ཤག་ད་ལམ་གོལ་འགྲོ་ཡག་དང་ནོར་འགྲོ་ཡག་དང་འཆུག་འགྲོ་ཡག་དེ་འདྲ་མེད་པ། དེ་འདྲའི་གི་ད་ཚད་ལ་སླེབས་ཡོང་དུས་དེ་ནས་ཕར་ས་ཆ་ག་ས་ག་ལ་ཡར་རྒྱ་གར་མར་རྒྱ་ནག་ཨ་ནི་བལ་པོ་ལ་སོགས་པ་ག་ས་ག་ལ་མངགས་བྱས་ནས་ཁོ་འཁོར་འཇུག་ཐེངས་མ་གསུམ་གཏོང་རེད་ཟེར་གི་ཡོད་རེད། འཁོར་འཇུག་ཐེངས་མ་གཉིས་དེ་འདི་དངོས་སུ་ཁོང་རང་བཞུགས་བསྡད་པའི་རིང་ལ་བཏང་ཡོད་ས་རེད། འཁོར་འཇུག་ཐེངས་མ་གསུམ་པ་དེ་འདི་ཁོང་རང་སྐུ་ཞི་བ་ལ་གཤེགས་ཚར་དུས་སློབ་མ་དེ་ཚོ་ཕར་ཚུར་ཨ་ནི་གྲམ་ཁྱབ་སོང་ཡ་དེ་ལ་ནི་འཁོར་འཇུག་ཐེངས་མ་གསུམ་པ་ཟེར་ནས་ཁོ་དེ་འདྲ་ཟེར་ནས་འཁོར་འཇུག་ཐེངས་མ་གསུམ་བཏང་ཡོད་རེད་ཟེར་ལབ་གི་ཡོད་རེད། དེ་ཡིན་དུས་ད་འགྲོ་བའི་མགོན་པོ་གཙང་པ་རྒྱ་རས་ནས་དེ་དོན་གྱི་དཔལ་ལྡན་འབྲུག་པའི་གི་འཕྲིན་ལས་ཀྱི་བརྒྱུད་པ་དེ་ལ་འཕྲིན་ལས་ཀྱི་བརྒྱུད་པ་ཆེན་པོ་བཞི་བྱས་སོང་བ་རེད། ཨ་ནི་ད་ཡོངས་གྲགས་ལ་སྟོད་འབྲུག་གནམ་གྱི་སྐར་ཚོགས། སྨད་འབྲུག་ས་ཡི་དྲེག་པ། བར་འབྲུག་ཆུ་ཁའི་བྱེ་མ་ཟེར་ནས་ཁོ་དེ་ནས་གདན་ས་བརྒྱུད་པ་དང་བཅས་ཏེ་དེ་ནས་འཕྲིན་ལས་ཀྱི་བརྒྱུད་པ་ཆེན་པོ་བཞི་བྱས་སོང་བ་རེད། དེའི་ནང་ནས་ད་སྟོད་འབྲུག་གི་གནམ་གྱི་སྐར་མ་ཟེར་ད་ག་འདྲ་ཅིག་རེད་ཟེར་འོང་དུས། སྤྱིར་ཁོང་ལ་ད་སློབ་ཚོགས་མང་པོ་ཅིག་ཡོད་པའི་ནང་ནས། དེ་ནས་ཆེ་བ་གསུམ་ཟེར་གྱི་ཡོད་རེད། དང་པོ་ཆེ་བ་དཔའ་སྐྱོང་གཉིས། བར་དུ་ཆེ་བ་རྒྱ་འདྲེ་གཉིས། ཐ་མ་ཆེ་བ་ལོ་རྒོད་གཉིས་ཟེར་སོང་བ་ནང་བཞིན་དང་པོ་ཆེ་བ་ད་དཔའ་རི་བ་དང་ལྕོང་མོ་ཁ་དཀར་ཟེར་གྱི་ཡོད་རེད། དེ་དང་ནི་ཐ་མ་ཆེ་བ། དང་པོ་ཆེ་བ་དཔའ་སྐྱོང་གཉིས་དང་བར་དུ་ཆེ་བ་དེ་ནས་རྒྱ་འདྲེ་གཉིས། རྒྱ་ཡག་པ་དང་དེ་ནས་འདྲེ་མོ་འཇོམས་པ་དེ་དེ་ལྟ་བུ་གི་སློབ་ཚོགས་བཞི་དང་དེ་གི་བརྒྱུད་པ་ད་སློབ་ཚོགས་བརྒྱད་འདྲ་ཅིག་ཡོད་ས་རེད། དེ་སོགས་བརྒྱུད་པ་དང་བཅས་པ་ལས་དེ་ནི་བར་འབྲུག་ཟེར་ཡ་དེ་ནི་བྱས་ནས་ནི་མང་ཡུལ་གྱི་ཚད་ལ་དེ་ནི་ཆུ་ཁའི་བྱེ་མ་ཟེར་བ་ནི་ཧ་ཅང་གི་དེ་ནི་མང་པོ་དེ་འདྲ་བྱས་ཡོད་ས་རེད། དེ་ནས་སྟོད་འབྲུག་དེ་ནས་ཐ་མ་ཆེ་བ་ལོ་རྒོད་གཉིས་ནང་ད་ལོ་རས་པ་དར་མ་དབང་ཕྱུག་དང་དེ་ནས་རྒོད་ཚང་མགོན་པོ་རྡོ་རྗེ་ཟེར་གྱི་ཡོད་རེད། ལོ་རས་པ་དར་མ་དབང་ཕྱུག་ལ་དེ་སྟོད་འབྲུག་ལོ་རས་པ་དར་མ་དབང་ཕྱུག་ལ་སྨད་འབྲུག་ཟེར་ཡ་དེ་བྱས་སོང་བ་རེད། དེ་ནས་ལོ་རས་པ་དར་མ་དབང་ཕྱུག་དང་དེ་ནས་ཁོང་གི་དབོན་ད་ཚ་བོ་བྱས་ས་རེད། ཙཱ་རི་རིན་ཆེན་ཟེར་ཡ། དེ་ཚོ་ལ་བརྟེན་ནས་དེ་ནས་སྨད་འབྲུག་བྱས་བྱས་ནས་ཁོ་སྨད་འབྲུག་དེ་ནས་དཔེ་མི་སྲིད་པའི་ད་མང་བའི་གི་ཚད་དེ་འདྲའི་མང་པོ་ཅིག་བྱས་ཡོད་ས་རེད། དེ་ནས་སྟོད་འབྲུག་དེ་གི་དེ་ནས་རྒོད་ཚང་བ་མགོན་པོ་རྡོ་རྗེ། རྒོད་ཚང་བ་མགོན་པོ་རྡོ་རྗེ་ལྷོ་རྒྱུད་དུ་བཅས་པ་ལ་འདི་སྟོད་འབྲུག་ཟེར་ཡ་ཅིག་བྱས་ནས་ད་རྒོད་ཚང་བ་མགོན་པོ་རྡོ་རྗེ། དེ་ནས་ཁོང་གི་ད་སློབ་མ་རྒོད་ཚང་བ་མགོན་པོ་རྡོ་རྗེ་དེ་ལ་ཡ་དེ་ནས་ད་རང་མཉམ་གྱི་བུ་བཞི་ཟེར་ཡ་ཡོད་རེད། ད་ནམ་རྒྱུན་ཡོངས་སུ་གྲགས་བསྡད་པ་དེ་ནས་རྒྱལ་བ་ཡང་དགོན་པ་དང་དེ་ནས་གྲུབ་ཐོབ་ཨོ་རྒྱན་པ་ད་དེ་ཚོ་ཆགས་བསྡད་ཡོད་རེད། དེ་ནས་དེ་རྒྱལ་བ་ཡང་དགོན་པ་གི་དེ་ནས་སློབ་མ་ཡང་སློབ་འདྲ་ཅིག་ཕལ་ཆེར་ཡིན་ས་ཡོད། དེ་ནས་འབར་བ་རྒྱལ་མཚན་དཔལ་བཟང་ཟེར་ད་ང་ཚོ་ཡོངས་སུ་གྲགས་བསྡད་པ། འོ་ད་དེ་ཚོ་ལ་བརྟེན་ནས་དེ་སྟོད་འབྲུག་ཟེར་ཡ། ཡ་ད་སྟོད་འབྲུག་ཟེར་ཡོང་དུས་དེ་ནས་མངའ་རིས་དང་ལ་དྭགས་དང་ད་འདི་ཚོ་དེའི་སྐབས་སུ་ནས་སྟོད་འབྲུག་དེ་གའི་ཧི་མ་ལ་ཡ་གི་ཕྱོགས་ག་ས་ག་ལ་ཨ་ནི་ཆགས་ཡོད་ས་རེད། ཨ་ནི་སྟོད་སྨད་བར་གསུམ་གྱི་བརྒྱུད་པ་དེ་ཨ་ནི་དེའི་སྐབས་སུ་ས་སྐྱ་གི་བརྒྱུད་པ་རང་རེད་མི་འདུག་གཙོ་བོ་ད་གདམས་ངག་གི་བརྒྱུད་པ། གདམས་ངག་དམིགས་བསལ་གྱི་འགྲོ་བའི་མགོན་པོ་གཙང་པ་རྒྱ་རས་ལ་ཡོད་པའི་གི་གདམས་ངག་རེ་རེ་ཙམ་ལ་དེ་ནི་དམིགས་བསལ་གྱི་གཙོར་འདོན་བྱས་ནས་ཡ་དེ་ནི་དེ་གི་ཨ་ནི་གདམས་ངག་གི་ཉམས་ལེན་བཟོ་མཁན་གྱི་བརྒྱུད་པ་ཅིག་ལ་ཨ་ནི་སྟོད་འབྲུག་སྨད་འབྲུག་བར་འབྲུག་ཟེར་ནས་ཡོང་ལབ་གི་ཡོད་ས་རེད། དཔེར་ན་དེ་ནི་སྟོད་འབྲུག་ལ་དེ་ནི་ཁྲིད་ཆེན་བརྒྱད། དེ་ནི་སྨད་འབྲུག་ལ་ཨ་ནི་ཐུབ་པ་ལྔ་ལྡན་དང་ངེས་འབྱུང་གི་ཆོས་ལྔ། དེ་ནི་བར་འབྲུག་ལ་ཨ་ནི་དགེ་སྦྱོར་བདུན་པ་ཟེར་ནས་གོ། དེ་ནས་ད་བསྐྱེད་རིམ་གྱི་དབང་དུ་བྱས་པ་ཡང་ད་གིན་གྱི་ཐུགས་དམ་ལྷ་དགུ་དང་བཅས་པ་རེད་དེ། དེ་ཁོང་ཚང་མ་ད་རྫོགས་རིམ་གྱི་དབང་དུ་བྱས་ཏེ། ད་རྫོགས་རིམ་གྱི་ཆ་ནས་དེ་ཁོང་གཙོ་བོ་ད་ཁྲིད་ཆེན་བརྒྱད་ཉམས་སུ་ལེན་མཁན་བརྒྱུད་པ་དང་བཅས་པ་དེ་ལ་སྟོད་འབྲུག་དང་། དེ་ནས་ཐུབ་པ་ལྔ་ལྡན་དང་ངེས་འབྱུང་གི་ཆོས་ལྔ་ཨ་ནི་ཉམས་སུ་ལེན་མཁན་གྱི་ཨ་ནི་བརྒྱུད་པ་དང་བཅས་པ་དེ་ལ་སྨད་འབྲུག་ཟེར་ནས་གོ། དེ་འདྲའི་ཟེར་ལབ་དགོས་ཡོད་ས་རེད། ད་དེ་ཚོ་གི་དེའི་སྐབས་སུ་འཕྲིན་ལས་ཀྱི་བརྒྱུད་པ་ཆེན་པོ་མང་པོ་ཅིག་དར་བ་ཡིན་ན་ད་རྒྱུན་རིང་ཤོས་འདྲ་དེ་འདི་ད་ལྟ་བར་དུ་མར་བརྒྱུད་པ་གནས་ཡོད་པ་དེ་འདི་ཤུགས་ཆེན་པོ་གནས་ཡོད་པ་དེ་འདི་དེ་གདན་ས་བརྒྱུད་པ་དེ་ཆགས་བསྡད་ཡོད་རེད། རྩ་བའི་གི་ཆ་ནས་ཁོ་སྟོད་འབྲུག་གི་བརྒྱུད་པ་དེ་ཚོ་གནས་ཡོད་རེད་དེ། ཡང་དེ་ནས་མར་ཤུགས་ཆེན་པོ་དེ་ནི་དར་ཡོད་པ་དེ་རྒྱུན་རིང་ཤོས་དར་ཡོད་པ་དེ་འདི་གདན་ས་བརྒྱུད་པ་ཟེར། གདན་ས་བརྒྱུད་པ་ཟེར་ཡོང་དུས་ད་ཁོང་རང་གི་ཁོ་གདན་ས་དེ་འདི་མར་བརྒྱུད་མཁན་དེའི་བརྒྱུད་པ་དེ་ལ་གོ་གི་ཡོད་རེད། དེ་ནས་འགྲོ་བའི་མགོན་པོ་གཙང་པ་རྒྱ་རས་ཀྱི་གདན་ས་དེ་མར་བརྒྱུད་པ་དེ་ག་འདྲས་སེ་ཡོང་བ་རེད་ཟེར་ན། དེ་ནས་འགྲོ་བའི་མགོན་པོ་གཙང་པ་རྒྱ་རས་ཁོང་རང་རང་གིས་དེ་ནས་སྐུ་མྱ་ངན་ལས་འདས་ཁ་ལ་དེ་ནས་ལུང་བསྟན་གནང་སྟེ། ངའི་རྗེས་སུ་ད་ངའི་གདན་ས་འཛིན་པ་དེ་ལ་ཨ་ནི་དུད་འགྲོ་གི་མིང་ཅན་དགུ་དང་དེའི་རྗེས་སུ་རིགས་གསུམ་རྣམ་འཕྲུལ་ཕེབས། ཨ་ནི་དེའི་རྗེས་སུ་ཁོ་བོ་རང་ཡོང་དགོས་པ་འདུག་གསུངས་ནས་ཁོ་དེ་འདྲས་གསུངས་ཡོད་རེད། གསུངས་པ་ནང་བཞིན་གྱི་དེ་ཁོང་གི་རྗེས་སུ་ད་ཚ་བོ་རེད། དབོན་རས་དར་མ་སེང་གེ། ཆོས་རྗེ་གཞོན་ནུ་སེང་གེ། བྱང་སེམས་ཉི་མ་སེང་གེ་ཟེར་ཡ་ལ་སོགས་པ་གི་སེང་གེ་རྐྱང་རྐྱང་གི་ད་སེང་གེ་མཚན་དགུ་ཅིག་ཕེབས་པ་རེད། ད་དུད་འགྲོ་གི་མིང་ཅན་ཟེར་བ་འདི་གི་སེང་གེ་གི་མིང་ཅན་དགུ་ཕེབས། དེའི་རྗེས་སུ་དེ་ནས་རིགས་གསུམ་རྣམ་འཕྲུལ། དེ་ནས་འཇམ་དབྱངས་སྤྲུལ་པ་ཡེ་ཤེས་རིན་ཆེན། དེ་ནས་ཕྱག་རྡོར་སྤྲུལ་པ། ཕྱག་ན་རྡོ་རྗེ་སྤྲུལ་པ། ད་ག་ནང་བཞིན་གྱི་དེ་ནས་ད་འཇམ་དཔལ་དབྱངས་ཀྱི་སྤྲུལ་པ་གཅིག་དང་ཕྱག་ན་རྡོ་རྗེ་གི་སྤྲུལ་པ་གཅིག་དང་། དེ་ནས་སྤྱན་རས་གཟིགས་ཀྱི་སྤྲུལ་པ་གཅིག་དེ་འདི་ཐ་མ་དེ་དེ་ནས་དྲིན་ཆེན་ཤེས་རབ་བཟང་པོ་ཆགས་བསྡད་ཡོད་རེད། གསང་བདག་སྤྲུལ་པ་ནམ་མཁའ་དཔལ་བཟང་། འཇམ་དབྱངས་སྤྲུལ་པ་ཡེ་ཤེས་རིན་ཆེན། དེ་ནས་སྤྱན་རས་གཟིགས་ཀྱི་སྤྲུལ་པ། དེ་ནས་དྲིན་ཆེན་ཤེས་རབ་བཟང་པོ་ཟེར་ཡ་གི་དེ་ནས་ཐ་མ་ནི་རིགས་གསུམ་རྣམ་འཕྲུལ་ཕེབས། རིགས་གསུམ་རྣམ་འཕྲུལ་གྱི་རྗེས་སུ་དེ་ནས་རྒྱལ་དབང་རྗེ་ཀུན་དགའ་དཔལ་འབྱོར་ཟེར་ཡ་དེ་ཕེབས་པ་རེད། དེ་ནས་རྒྱལ་དབང་རྗེ་ཀུན་དགའ་དཔལ་འབྱོར་ལྟ་བུ་ཆ་མཚོན་པ་ཡིན་ན་ཧ་ལས་པའི་གི་དེ་ནས་ད་དོན་གྱི་དཔལ་ལྡན་འབྲུག་པ་ཙམ་མ་ཡིན་པ་སྤྱིར་བཏང་ནས་ཁོ་བཀའ་བརྒྱུད་ལ་བཀའ་བརྒྱུད་སྤྱི་ལ་ཁོ་རང་དེ་ནས་བཀའ་དྲིན་ཆེན་པོ་བཀའ་བླ་མ་ཅིག་ཆགས་བསྡད་ཀྱི་ཡོད་རེད། ཁོང་གིས་དེ་ནས་དྭགས་པོ་རྩ་བའི་གི་གདན་ས་འདི་དགུང་ལོ་6་བར་དུ་དེ་ནས་ལོ་6་བར་དུ་དེ་ནས་དྭགས་པོ་རྩ་བའི་གི་གདན་ས་འཛིན་ནས་ནི་སློབ་ཚོགས་མང་པོ་ཅིག་ལ་བསྐྱངས་བྱས་ནས་ཡ་དྭགས་པོ་རིན་པོ་ཆེ་ནས་མར་བརྒྱུད་སོང་ཡ་གི་དེ་ནས་ད་དགོན་པ་ཁག་དང་ཆོས་སྡེ་ཁག་མང་པོ་ཅིག་ལ་དེ་ནས་མན་ངག་གི་བརྒྱུད་པ་དེ་ཚོ་རྒྱ་ཆེན་པོ་སྤེལ་ཡོད་ས་རེད། དེ་ཡིན་དུས་ཁོ་མ་ཟད་པ་གི་ཁོང་གི་དེ་ནས་སློབ་མ་ལྷ་བཙུན་ཀུན་དགའ་ཆོས་རྒྱལ་ཟེར་ཡ་ལྟ་བུ་དེ་གི་ཆ་མཚོན་པ་ཡིན་ན་དེ་ནས་ཇོ་རོང་ཏཱ་ར་ནཱ་ཐ་གིས་གསུངས་འདུག་བ། དེ་ནས་ལྷ་བཙུན་ཀུན་དགའ་ཆོས་རྒྱལ། རྒྱལ་དབང་རྗེ་ཀུན་དགའ་དཔལ་འབྱོར་གྱི་སློབ་མ་ལྷ་བཙུན་ཀུན་དགའ་ཆོས་རྒྱལ་གཅིག་པུ་གིས་དེ་ནས་ཡར་དབུས་གཙང་གི་ཕྱོགས་ལ་དེ་ནས་ད་གདན་ས་ཆེ་ཕྲ་དེ་ནས་108་བཏབ་ཡོད་བཏབ་པ་རེད་ཟེར་ནས་ཁོ་ཇོ་རོང་ཏཱ་ར་ནཱ་ཐ་གིས་དེ་འདྲས་གསུངས་འདུག་བ། དེ་ལྟ་བུ་གི་ད་སྤྱིར་བཏང་གི་སྤྱི་ཡོངས་ནས་བཀའ་བརྒྱུད་ཀྱི་བསྟན་པ་དེའི་ནང་ནས་ད་དོན་གྱི་དཔལ་ལྡན་འབྲུག་པའི་གི་བསྟན་པ་ལ་ཧ་ཅང་གི་དེ་ནས་མཛད་པ་ཆེན་པོ་ཅིག་ཡིན་པ་རེད། མ་ཟད་པ་གི་དེ་ནས་ཀུན་མཁྱེན་ཆེན་པོའི་གིས་ཀྱང་ད་ཕུགས་གཏུགས་ས་ཅིག་རྒྱལ་དབང་རྗེ་ཀུན་དགའ་དཔལ་འབྱོར་ད་ཁོང་ལ་སྤྱིར་བཏང་གི་གསུང་གོང་དུ་བཤད་བཞག་པ་ཡིན་ན་མང་པོ་གྲངས་མང་མ་རེད། ཁོ་པོ་ཏི་གསུམ་འདྲ་ཅིག་ཡོད་རེད། དེ་ཡིན་ན་ཡང་ད་མཛད་པ་ཧ་ཅང་གི་འཕྲིན་ལས་རྒྱ་ཆེན་པོ་དེ་འདྲ་རེད། དེ་རྒྱལ་དབང་རྗེ་ཀུན་དགའ་དཔལ་འབྱོར་དེ་འདི་ད་འགྲོ་བའི་མགོན་པོ་གཙང་པ་རྒྱ་རས་ཀྱི་དེ་ནས་དེ་ད་སྐུ་ཡི་ཕྲེང་བ་གཉིས་པ་དེ་འདི་ཆགས་བསྡད་ཡོད་རེད། སྐུ་ཡི་ཕྲེང་བ་གཉིས་པ་ཡིན་པའི་རྒྱུ་མཚན་འདྲ་དེ་ག་རེ་རེད་ཟེར་ཡོང་དུས། ད་ངོས་འཛིན་འདྲ་དེ་ག་འདྲས་བྱས་ནས་བྱེད་དགོས་ཡོད་རེད་ཟེར་ཡོང་དུས། ཨ་ནི་རྒྱལ་དབང་རྗེ་ཀུན་དགའ་དཔལ་འབྱོར་སྐབས་སུ་དེ་ནི་རྔོག་གདུང་བརྒྱུད་ཀྱི་ནང་ནས་དེ་ནི་རྔོག་རིན་ཆེན་དཔལ་ཡིན་པ་ཡོད། དེ་ཆགས་བསྡད་ཡོད་རེད། ད་རྔོག་བདུན་པ་དེ་རེད་གང་ལྟར། དེ་ཡིན་དུས་རྔོག་ཆོས་སྐུ་རྡོ་རྗེ་ལ་དེ་ནས་རྗེ་བཙུན་ཆེན་པོ་གིས་ཅི་གནང་ཡོད་རེད་ཟེར་ཡོང་དུས་ད། མར་པ་ནས་བརྒྱུད་པའི་གི་དེ་ནས་རྒྱུད་ཀྱི་བཤད་པ་ཆ་ཚང་བ་དང་དེ་ནས་ཐུགས་དམ་པདྨ་རཱ་ག་དང་། དེ་ནས་ནཱ་རོ་རྒྱན་དྲུག་དེ་འདི་དེ་ནས་རྔོག་ཆོས་སྐུ་རྡོ་རྗེ་ལ་གནང་བྱས་ནས་ཡ། དེ་རྔོག་གདུང་བརྒྱུད་ལ་དེ་ནས་དེ་གི་བརྒྱུད་པ་དེ་འདི་མར་རིམ་པ་བཞིན་དུ་མར་ཨ་ནི་ཡོང་བ་རེད། དེ་ནས་དེ་ཡིན་དུས་ཁོ་རྔོག་བདུན་པ་དེ་ནས་ རིན་ཆེན་དཔལ་ལ་རྒྱལ་དབང་རྗེ་ཀུན་དགའ་དཔལ་འབྱོར་གྱིས་གཏུགས་འོང་དུས། དེ་ནས་རྒྱལ་དབང་རྗེ་ཀུན་དགའ་དཔལ་འབྱོར་རྔོག་རིན་ཆེན་དཔལ་ནས་ཁོ་བཤད་རྒྱུད་ད་རྒྱུད་ཀྱི་བཤད་པ་ཆ་ཚང་ཅིག་གསན་ཚར་ཏེ། དེ་ནས་རྔོག་རིན་ཆེན་དཔལ་གྱིས་ད་ཆོས་བདག་པོ་གི་ལག་ལ་འཕྲོད་པ་ཡིན་གསུངས་ནས་ཁོ་གསུངས་པ་རེད། དེ་ནས་ནཱ་རོ་རྒྱན་དྲུག་དང་དེ་ག་ནང་བཞིན་གྱི་དེ་ནས་ཡར་ནས་མར་བརྒྱུད་པའི་གི་རྒྱུད་ཀྱི་བཤད་པ་ཆ་ཚང་བ་ཨ་ནི་བཤད་ནས་ད་ཆོས་བདག་པོ་ལག་ལ་འཕྲོད་པ་ཡིན་གསུངས་པ་རེད། དེ་ཅི་ཟེར་རེད་ཟེར་འོང་དུས་འགྲོ་བའི་མགོན་པོ་གཙང་པ་རྒྱ་རས་དེ་འདི་ནཱ་རོ་པའི་གི་རྣམ་འཕྲུལ་ཆགས་བསྡད་ཡོད་རེད། ནཱ་རོ་པ་གི་ནཱ་རོ་པ་དེ་ད་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་པ་དེ་འདྲ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཁོ་ད་ནཱ་རོ་ནས་བརྒྱུད་པའི་གི་དེ་ནས་རྒྱུད་ཀྱི་བཤད་པ་རེད། ད་ག་ནང་བཞིན་གྱི་ནཱ་རོ་རྒྱན་དྲུག་དེ་འདི་རྒྱལ་དབང་རྗེ་ཀུན་དགའ་དཔལ་འབྱོར་ལ་སྤྲད་ནས་ཨ་ནི་ཆོས་བདག་པོ་གི་ལག་ལ་འཕྲོད་པ་ཡིན་ཟེར་ནས་ཁོང་གིས་དེ་འདྲས་གསུངས་གནང་བ་རེད། དེ་ཡིན་དུས་ཁོང་ཨ་ནི་རྒྱལ་དབང་རྗེ་ཀུན་དགའ་དཔལ་འབྱོར་དང་འགྲོ་བའི་མགོན་པོ་གཙང་པ་རྒྱ་རས་སྐུ་ཡི་ཕྲེང་བ་དེ་ནི་གཉིས་པ་དེ་ཆགས་བསྡད་པ་ཡོད་རེད། དེ་ནི་ད་ཀུན་མཁྱེན་པདྨ་དཀར་པོ་ནི་ད་ཡོངས་སུ་གྲགས་པའི་མཁས་པ་ཆེན་པོ་ཅིག་རེད། དེ་ནི་ཁོང་གིས་ད་གཞུང་འགྲེལ་གྱི་ཐོག་ནས་བསམ་བློ་གཏོང་བཞིན་པ་ཡིན་ན་གཞུང་འགྲེལ་མདོ་སྔགས་ད་རིག་གནས་དང་བཅས་པ་ཆ་ཚང་བ་ཡོད་བསྡད་པ་ཅིག་རེད་ལ། ལྷག་པར་དུ་ཁོང་གི་དམིགས་བསལ་གྱི་གཞུང་འགྲེལ་དེ་ཚོ་ཨ་ནི་བརྩམས་དུས་སྐབས་སུ་ཡི་དམ་ལྷ་ཡི་ཞལ་གཟིགས་ནས་ད་ཡི་དམ་ལྷ་ཡི་བསྐུལ་མ་མ་བྱས་པའི་གི་དེ་ནི་གཞུང་འགྲེལ་གཅིག་ཀྱང་མེད་ཟེར་ནས་ཁོང་གིས་དེ་འདྲ་གསུངས་ཡོད་རེད། དེ་ཡིན་དུས་ཁོ་ད་མདོ་ཕྱོགས་ཀྱི་ཆ་ནས་བསམ་བློ་གཏོང་བཞིན་པ་ཡིན་ན་ད་གཞུང་བཀའ་པོད་ལྔ་ཀ་གི་གཞུང་འགྲེལ་ཡོད་བསྡད་པ་རེད་ལ། ལྷག་པར་དུ་སྡོམ་གསུམ་ལ་ཆ་མཚོན་པ་ཡིན་ན་ཕལ་ཆེར་ད་སྡོམ་གསུམ་རྒྱས་པ་དང་ད་སྤུས་དག་ཤོས་འདྲ་ཅིག་ཡིན་བསམ་བསམ་འདྲ་ཅིག་སྡོམ་གསུམ་ཧ་ལས་པའི་གི་དེ་ནི་རྒྱ་ཆེན་པོ་དང་རྒྱས་པ་དེ་འདྲ་ཡོད་རེད། དེ་ནས་ཁོང་གིས་ད་སྔགས་ཕྱོགས་ཀྱི་ཆ་ནས་བསམ་བློ་གཏོང་བཞིན་པ་ཡིན་ན་ཡང་དེ་བརྟག་གཉིས་ཀྱི་འགྲེལ་བ་རེད། དེ་ནས་སྲིན་པོ་གི་འགྲེལ་ཆེན་འགྲེལ་བ་ཆེ་ཆུང་གསུམ་ད་ལ་སོགས་པ་གང་ལྟར་ཀྱང་དེ་ནས་གསུང་འབུམ་པོད་28་འདྲ་ཅིག་ཡོད་བསྡད་པ་རེད། དེ་ནས་ད་ཀུན་མཁྱེན་པདྨ་དཀར་པོ་གི་ཨ་ནི་ཡང་སྲིད་དེ་ལ་ཡ་དེ་ནས་གཉིས་བྱུང་བཞག་པ་རེད། དེ་ནས་ཞབས་དྲུང་ངག་དབང་རྣམ་རྒྱལ་དང་རྒྱལ་བ་དཔག་བསམ་དབང་པོ་གཉིས་བྱུང་ནས། དེ་ནས་ཞབས་དྲུང་ངག་དབང་རྣམ་རྒྱལ་དེ་ཕར་ད་འབྲུག་ཡུལ་ལ་ཕེབས་བྱས་ནས་ད་འབྲུག་པ་ད་མོན་པ་ཚོ་བཞི་ཁ་དེ་འདི་ད་གྲུབ་རྟགས་ཀྱི་དེ་ནས་དབང་དུ་བསྡུས་ཏེ་ད་འབྲུག་ལ་དོན་བརྒྱུད་བར་དོ་འབྲུག་པའི་གི་བསྟན་པ་དེ་འདི་དེ་ནས་ད་བསྟན་པ་གི་མིང་ཕར་ས་སྐྱ་ལ་ཐོགས་བྱས་ནས་ཀ་འབྲུག་ཡུལ་ཟེར་ཡ་དེ་བྱུང་བཞག་པ་རེད། སྤྱིར་བཏང་ནས་དེའི་སྔོན་ནས་ཞབས་དྲུང་ངག་དབང་རྣམ་རྒྱལ་མ་ཕེབས་སྔོན་ནས་ནི། དེ་ནས་འགྲོ་བའི་མགོན་པོ་གཙང་པ་རྒྱ་རས་ཀྱི་དབོན་རས། དེ་ནས་དབོན་རས་དར་མ་སེང་གེ་གི་སློབ་མ་ཕ་ཇོ་འབྲུག་སྒོམ་ཞིག་པོ་ཟེར་ཡ་ཅིག་ཡོད་རེད། ཁོང་ཡང་ཕར་འབྲུག་ལ་ཕེབས་ནས་དེ་ནས་འབྲུག་ཕ་ཇོ་སྡིངས་ཟེར་ཡ་དེ་གདན་ས་བཏབ། དེ་མ་ཡིན་པའི་དེ་ནས་སེང་གེ་མཚན་དགུ་གི་ནང་ནས་སེང་གེ་གཉིས་གསུམ་ཅིག་འབྲུག་ཡུལ་ལ་མར་ཕེབས་བྱས་ནས་ཡ་དེ་ནས་སྤྱིར་བཏང་གི་འབྲུག་ལ་སྔོན་མ་ནས་དོན་བརྒྱུད་བར་དོ་འབྲུག་པའི་བསྟན་པ་དེ་དར་དར་ཡོད་འདུག་སྟེ། ཨ་ནི་ཆེས་ཆེར་འདྲ་དར་འགྲོ་བ་དེ་འདི་ད་ཕར་བོད་དེ་ལུང་པ་ཡོངས་རྫོགས་ཕར་དེ་དོན་བརྒྱུད་བར་དོ་འབྲུག་པའི་བསྟན་པ་ཕར་ཁྱབ་འགྲོ་ཡ་གི་དུས་ཚོད་དེ། ཨ་ནི་ཀུན་མཁྱེན་པདྨ་དཀར་པོ་གི་ཨ་ནི་ཡང་སྲིད། དེ་ནི་ཞབས་དྲུང་ངག་དབང་རྣམ་རྒྱལ་སྐབས་སུ་ཆགས་སོང་ཡ་རེད་ཤག་དེ་ནས་ཀུན་མཁྱེན་པདྨ་དཀར་པོ་དེ་ལ་ད་སློབ་མ་གི་དབང་དུ་གཏོང་བཞིན་པ་ཡིན་ན། དེ་ནས་ཡང་ཤེལ་དཀར་དང་ཤེལ་དཀར་འཛིན་པ་དང་སྒྲོལ་དཀར་འཛིན་པ་ཟེར་ད་ཡང་རྣམ་པ་གཉིས་འདྲ་ཅིག་ཡོང་གི་ཡོད་རེད། གཙོ་བོའི་དབང་དུ་བྱས་བཞག་པ་ཡིན་ན་ད་བཤད་རྒྱུན་འཛིན་པ་ལ་དེ་ནས་མཁས་དབང་སངས་རྒྱས་རྡོ་རྗེ་དང་བོད་མཁས་པ་དགེ་ལེགས་རྣམ་རྒྱལ་ཟེར་ཡ་ཡོངས་སུ་གྲགས་བསྡད་པའི་མཁས་པ་ཆེན་པོ་དེ་འདྲ་རེད། དེ་སྒྲུབ་བརྒྱུད་སྒྲོལ་དཀར་འཛིན་པ་ལ་དེ་ནས་ཡོངས་འཛིན་ངག་དབང་བཟང་པོ་དང་སྐྱོབ་ར་སེམས་དཔའ་ཆེན་པོ་ཟེར་ཡ་ད་དེ་འདྲའི་མཁས་པ་ཆེན་པོ་གཉིས་བྱུང་བྱས་ནས། ད་ཡོངས་འཛིན་ངག་དབང་རྣམ་རྒྱལ། ད་ཡོངས་འཛིན་ངག་དབང་བཟང་པོ། ད་ཡོངས་འཛིན་ངག་དབང་བཟང་པོ་ལྟ་བུ་ཆ་མཚོན་པ་ཡིན་ན་ད་ཧ་ལས་པའི་གི་ད་དོན་བརྒྱུད་བར་དོ་འབྲུག་པའི་ལ་བསྟན་པ་ལ་ཧ་ཅང་གི་དེ་ནས་ཡང་ཡང་བསྐྱར་གི་ད་ཡང་དག་སྟོན་པའི་སྒྲོན་མེ་འདྲ་ཆགས་བསྡད་ཡོད་རེད། ཆོས་ཟད་ཉི་ཟླ་ཟུང་གཅིག་ཟེར་ཡང་ད་ཡོངས་འཛིན་ངག་དབང་བཟང་པོ་དང་དེ་ནས་མཐུ་ཆེན་ཆོས་ཀྱི་མགོན་པོ་རྣམ་པ་གཉིས་གི་དེ་ནས་བདེ་ཆེན་ཆོས་འཁོར་གི་ཨ་ནི་གདན་ས་བཏབ་བྱས་ནས་ཡ། ལྷག་པར་དུ་ད་ཡོངས་འཛིན་ལ་དེ་ནས་སྤྱིར་བཏང་གི་ད་ཡོངས་འཛིན་ངག་དབང་བཟང་པོ་དེ་ལ་སློབ་མ་བསམ་གྱིས་མི་ཁྱབ་པ་ཅིག་ཡོད་པའི་ནང་ནས། དེ་གཙོ་བོ་ཨ་ནི་སྒོམ་མེད་རྟོགས་པའི་བུ་དགུ་ཟེར་ཡ་འདྲ་བོ་དང་། དེ་ནས་སྙན་བརྒྱུད་འབྲུག་པའི་གི་སློབ་མ་49་ཟེར་ཡ་འདྲ་བོ་དང་། དེ་དེ་འདྲ་ཅིག་ཡོད་རེད། དེའི་ནང་ནས་ད་ཐུགས་སྲས་ཀྱི་ཐུ་བོ་དེ་ལ་དེ་ནས་སློབ་མ་གསུམ་བྱོན་པ་རེད། དེ་ནས་སྟག་ཚང་རས་པ་ངག་དབང་རྒྱ་མཚོ་དང་། དེ་ནས་མདོ་ཁམས་པ་ཀརྨ་བསྟན་འཕེལ་དང་། དེ་ནང་སོ་དཀོན་མཆོག་རྒྱལ་པོ་ཟེར་དེ་ནས་སློབ་མ་དེ་ནས་གསུམ་བྱོན་བྱས་ནས་ཡ། དེ་སྟག་ཚང་རས་པ་ངག་དབང་རྒྱ་མཚོ་དེ་དེ་ནས་ཡ་སྟོད་ལ་དྭགས་ཀྱི་ཕྱོགས་སུ་ཡ་ཕེབས་བྱས་ནས་ཡ། དེ་ནས་སྟོད་ལ་དྭགས་ཀྱི་ཕྱོགས་སུ་སྔོན་མ་ད་སྟོད་འབྲུག་གི་བསྟན་པ་ཆ་བཞག་ས་དེ་ལ་ཡང་བསྐྱར་ད་གདན་ས་བརྒྱུད་པ་གི་བསྟན་པ་དེ་ཡང་བསྐྱར་ཁྱབ་བྱས་ནས་ཡ། དེ་ནས་སྟག་ཚང་རས་པ་ངག་དབང་རྒྱ་མཚོ་ཡ་ལ་དྭགས་ཕྱོགས་ལ་ཕེབས་དུས། དེ་ནས་དེའི་སྐབས་སུ་ལ་དྭགས་ཀྱི་རྒྱལ་པོ་སེང་གེ་རྣམ་རྒྱལ་དེ་ཆགས་བསྡད་ཡོད་རེད། ལ་དྭགས་ཀྱི་རྒྱལ་པོ་སེང་གེ་རྣམ་རྒྱལ་དང་། དེ་ནི་སྟག་ཚང་རས་པ་ངག་དབང་རྒྱལ་མཚན་གཉིས་པོ་དེ་ད་མཆོད་ཡོན་རྟགས་མཚན་ཁ་འཕྲོད་ཟེར་བ་ནང་བཞིན་གྱི་དེ་ནི་དཔེ་མི་སྲིད་པའི་ད་མཆོད་ཡོན་ཆེན་པོ་ཆགས་བྱས་ནས་ཡ་ལ་དྭགས་དང་ད་ཡང་བསྐྱར་ཁོ་འབྲུག་དང་འབྲས་ལྗོངས་ཧི་མ་ལ་ཡའི་ཕྱོགས་འདི་ཚོ་ལ་ཚུར་དེ་ནི་ངག་དབང་རྒྱལ་མཚན་དེ་ནི་སྤྲུལ་རབས་ལྷོ་རྒྱུད་དུ་བཅས་པ་གི་ཡང་བསྐྱར་ཨ་ནི་ཆགས་སོང་ཡང་དེ་འདྲས་ཅིག་ཆགས་ཀྱི་ཡོད་ས་རེད། དེ་ནས་བར་ལ་དེ་ནས་མདོ་ཁམས་པ་ཀརྨ་བསྟན་འཕེལ་ཟེར་འོང་དུས་དེ་ནས་ཁམས་སྤྲུལ་སྐུ་ཐོག་དང་པོ་ཀརྨ་བསྟན་འཕེལ་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཁོང་འཁྲུངས་ས་ཡིན་ན་ཁོ་ས་རིན་ཆེན་སྒང་ཟེར་ཡ་དེ་ལ་འཁྲུངས་བྱས་ནས་དང་པོ་སྟག་ལུང་རི་བོ་ཆེ་དགོན་པ་གི་ཨ་ནི་གྲྭ་པ་རེད། དེ་ནས་རིམ་གྱིས་ཡ་དེ་ནས་ཡོངས་འཛིན་ངག་དབང་བཟང་པོ་ལ་གཏུགས་བྱས་ནས་ཡ་དེ་ནས་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་ཆེན་པོ་ཅིག་ཆགས་ནས་དེ་ནས་ཁོང་གིས་ཡང་སློབ་ཚོགས་བསམ་གྱིས་མི་ཁྱབ་པ་དེ་འདྲ་ཅིག་བསྐྱངས་བྱས་ནས་དེ་ནས་ཁྱད་པར་དུ་ཁོང་ལ་དེ་ནས་སློབ་མ་རྒྱ་མཚོ་རྣམ་གསུམ་དང་རྒྱ་མཚོ་རྣམ་དགུ་ཟེར་ཡ་དེ་འདྲའི་གི་སློབ་མ་མང་པོ་ཅིག་བསྐྱངས་བྱས་ནས་ཡ་དེ་ནས་མདོ་ཁམས་སྨད་ཕྱོགས་བ་དང་མདོ་ཁམས་བར་ཟེར་གི་ཡོད་རེད། དེ་ནས་སྐབས་སུ་བར་ལ་ཨ་ནི་ཀརྨ་བསྟན་འཕེལ་ཟེར་འོང་དུས་དེ་ནས་མདོ་ཁམས་པ་ཀརྨ་བསྟན་འཕེལ་འམ་དེ་ནས་ཁམས་སྤྲུལ་སྐུ་རབས་རིམ་བྱོན་ད་ད་ལྟའི་གི་ཁམས་སྤྲུལ་དགུ་པ་ངེས་དོན་བཤད་སྒྲུབ་ཉི་མ་གི་བར་གྱི་དེ་ནས་ཁམས་སྤྲུལ་སྐུ་ཕྲེང་རིམ་བྱོན་དང་དེའི་དེ་ནས་སློབ་ཚོགས་བརྒྱུད་པ་དང་བཅས་པ་གི་དེ་ནས་མདོ་ཁམས་ད་སྨད་ཕྱོགས་ཡོངས་སུ་རྫོགས་པ་ཨ་ནི་ཁྱབ་བྱས་ནས་ཡ་དོན་བརྒྱུད་དཔལ་ལྡན་འབྲུག་པའི་བསྟན་པ་ལ་ཧ་ཅང་གི་དེ་ནས་མཛད་པ་དང་འཕྲིན་ལས་རྒྱ་ཆེན་པོ་དེ་འདྲ་བྱུང་ཡོད་ས་རེད། ལྷག་པར་དུ་དེ་ནས་སྐུ་ཐོག་གསུམ་པ་ཀུན་དགའ་བསྟན་འཛིན་ལྟ་བུ་ཆ་མཚོན་པ་ཡིན་ན་དེ་ཁོང་རའི་སློབ་པ་ལམ་གྱི་གནས་སྐབས་སུ་ཡང་དེ་ནས་ད་རིས་སུ་མ་ཆད་པའི་གི་བསྟན་འཛིན་གྱི་སྐྱེས་བུ་མང་པོ་ཅིག་ལ་བསྟེན་ཡོད་རེད་ལ། དེ་ནས་ཁོང་གིས་སློབ་མ་སྐྱོང་བའི་གནས་སྐབས་སུ་ཡང་ད་ཁོང་ལ་ཡ་ཨ་ནི་ཐུགས་བདེ་བ་གི་བོད་རིས་སུ་མ་ཆད་པའི་གི་དེ་ནས་མཁས་པ་དང་གྲུབ་པ་དེ་འདྲ་ཡོད་རེད། དཔེར་ན་ད་མཁས་པའི་ཆ་བསམ་བཏང་བཞག་པ་ཡིན་ན་དེ་ནས་དུས་འབའ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཟེར་ཡ་འདྲ་བོ་དང་། དེ་ག་ནང་བཞིན་སི་ཏུ་པཎ་ཆེན་ཆོས་ཀྱི་འབྱུང་གནས་ཟེར་ཡ་འདྲ་བོ་དང་། དེ་ག་ནང་བཞིན་གྱི་ད་གྲུབ་པའི་གི་ཆ་ནས་བསམ་བློ་བཏང་བཞག་པ་ཡིན་ན་དེ་ནི་ཨ་མཁར་ལྷ་ཆེན་བདེ་ཆེན་རྡོ་རྗེ་ཟེར་ཡ་འདྲ་བོ་དང་། དེ་ནི་ཀཿཐོག་རིག་འཛིན་ཚེ་དབང་ནོར་བུ་ཟེར་ཡ་འདྲ་བོ། ད་དེ་ཚོ་ཡང་ཡ་ཀུན་དགའ་བསྟན་འཛིན་ལ་ཐུགས་བདེ་བ་དེ་འདྲའི་ཨ་ནི་ཆགས་ཀྱི་ཡོད་ས་རེད། དེ་ནི་ཨ་མཁར་ལྷ་ཆེན་བདེ་ཆེན་རྡོ་རྗེ་ཟེར་ཡོང་དུས་ད་ཧ་ལས་པའི་གི་དེ་ནི་གྲུབ་ཐོབ་ཆེན་པོ་ཅིག་དེ་ནི་ཀུན་དགའ་བསྟན་འཛིན་གྱི་སློབ་མ། དེ་ནི་སྐུ་ལུས་མ་སྤངས་པར་མཁའ་སྤྱོད་དུ་གཤེགས་སོང་མཁན། ད་ཡུལ་གྲོང་རོགས་ཁྱིམ་མཚེས་ཡང་ཡུལ་མི་ཚང་མ་གི་ད་མངོན་སུམ་དུ་མཐོང་རྒྱུ་ཡོད་བསྡད་པ། དེ་ནི་ཁོང་རའི་གི་ད་སྒོ་ཞིག་ཏུ་སྐྱེས་པ་གི་སེམས་ཅན་སྲོག་ཆགས་བདུན་འདྲ་ཅིག་ཡོད་ས་རེད། བདུན་ཁ་དེ་ནི་ཁོ་སྐུ་མ་སྤངས་པར་མཁའ་སྤྱོད་དུ་གཤེགས་སོང་ཡ། དེ་འདྲ་ཅིག་གི་དེ་ནི་སྐྱེས་བུ་ཆེན་པོ་ཅིག་བྱུང་བ་རེད། དེ་ནས་ད་ཡང་དར་བསྟན་པའི་སྒྲོན་མེ་ཟེར། ད་དེའི་གནས་སྐབས་སུ་ད་ཡོངས་འཛིན་ངག་དབང་བཟང་པོ་ནས་བཟུང་སྟེ་ད་ཡོངས་འཛིན་ངག་དབང་བཟང་པོ་ཕེབས་ཡག་གི་དུས་ཚོད་དེ་ཕལ་ཆེར་ཕྱི་ལོ་དུས་རབས་16པ་ནང་ལ་16པའི་གི་དཀྱིལ་མ་འདྲ་ཅིག་ཕལ་ཆེར་ཆགས་ཀྱི་ཡོད་རྒྱུ་རེད། དེའི་གནས་སྐབས་སུ་ད་ཡང་བསྐྱར་ཁོ་རང་སྟོད་སྨད་བར་གསུམ་ལ་དེ་གདན་ས་བརྒྱུད་པ་དེ་གི་ཅིག་དེ་འདྲ་བྱས་ནས་འགོ་ཆགས་སོང་བ་རེད། དེ་ནས་ལྷག་པར་དུ་དེ་ནས་ཡང་དར་བསྟན་པའི་སྒྲོན་མེ་ད་དེའི་ཕྱིས་སུ་ཡང་བསྐྱར་དོན་བརྒྱུད་དཔལ་ལྡན་འབྲུག་པའི་བསྟན་པ་ལ་ད་བཀའ་དྲིན་ཆེ་ཤོས་འདྲ་ཅིག་མདོ་ཁམས་པ་དེ་ནས་སྐུ་ཕྲེང་དྲུག་པ་བསྟན་པའི་ཉི་མ་དེ་ཆགས་བསྡད་ཀྱི་ཡོད་ས་རེད། བསྟན་པའི་ཉི་མ་ལ་དམིགས་བསལ་གྱི་ད་སློབ་མ་ད་དེང་སང་གྲགས་བསྡད་ཡག་གི་དེ་ནས་ཤཱཀྱ་ཤྲཱི་དང་། དེ་ནས་འབྲུག་འཇམ་དབྱངས་གྲགས་པ་ཟེར་ཡག་གི་དེ་སློབ་མ་བསམ་གྱིས་མི་ཁྱབ་པ་དེ་འདྲའི་གྲུབ་པ། ད་དོན་བརྒྱུད་ཀྱི་བསྟན་པ་འཛིན་མཁན་གྱི་དེ་ནས་གྲུབ་པ་ཆེན་པོ་གཉིས་བྱུང་བྱས་ནས་ཡ། དེ་ནས་འབྲུག་འཇམ་དབྱངས་གྲགས་པ་གི་སློབ་ཚོགས་དེ་གི་དེ་ནས་ད་བོད་ཁམས་རེད། ད་རྒྱ་གར་ནང་ག་ས་ག་ལ་ཁྱབ་ཡོད་ས་རེད། དེ་ལྷག་པར་དུ་དེ་ནས་གྲུབ་དབང་ཤཱཀྱ་ཤྲཱི་གི་སློབ་བརྒྱུད་དེ་གི་ཡང་ད་ཁོ་ཧི་མ་ལ་ཡའི་རི་རྒྱུད་ལ་ཡང་བསྐྱར་ཁོ་དོན་བརྒྱུད་དཔལ་ལྡན་འབྲུག་པའི་གི་སྔོན་མ་འགྲོ་མགོན་གཙང་པ་རྒྱ་རས་ནས་ཅིག་ཆགས་སོང་ཡ། དེའི་རྗེས་སུ་ཡང་ཡོངས་འཛིན་ངག་དབང་བཟང་པོའི་སྐབས་སུ་ཅིག་ཆགས་སོང་ཡ། ཡང་བསྐྱར་དེ་ནས་གྲུབ་དབང་ཤཱཀྱ་ཤྲཱི་ནས་ཅིག་ཆགས་བྱས་ནས་ཡ། ད་ད་ལྟ་ཨ་ནི་རྒྱ་བལ་འབྲུག་གསུམ་ལ་དོན་བརྒྱུད་དཔལ་ལྡན་འབྲུག་པའི་གི་བརྒྱུད་པ། ཨ་ནི་ད་འགྲོ་བའི་མགོན་པོ་གཙང་པ་རྒྱ་རས་ནས་བརྒྱུད་བཞག་པའི་གི་བརྒྱུད་པ་གང་ལྷག་ཡོད་པ་ད་དེ་ཁོང་ཚང་མ་དེ་འདི་ཡ་ཕུག་གཏུགས་བརྒྱབ་པ་ཡིན་ན་ཤཱཀྱ་ཤྲཱི་དང་འབྲུག་འཇམ་དབྱངས་གྲགས་པ་ཁོང་རྣམ་པ་གཉིས་ལ་ཐུག་བསྡད་ཡོད་ས་རེད། ཁོང་རྣམ་པ་གཉིས་ཀྱི་དེ་ནས་བརྒྱུད་པ་དེ་ཡང་དེ་ནས་ཁམས་སྤྲུལ་བསྟན་པའི་ཉི་མ་ཡ་ཐུག་བྱས་ནས་ཡ་ཡང་དར་བསྟན་པའི་སྒྲོན་མེ་འདྲ་གཅིག་ཨ་ནི་ཆགས་ཀྱི་ཡོད་ས་རེད། དེ་ནས་སྨད་ལ་ནང་སོར་དཀོན་མཆོག་རྒྱལ་པོ་ཟེར་ནས་ཡོངས་འཛིན་ངག་དབང་བཟང་པོ་གི་དེ་ནས་ཐུགས་ཞེན་གྱི་ཐོག་གཅིག་དེ་ནས་མར་སྨད། དེ་ནས་ཁོ་རང་གཉིས་ཀྱི་ནང་ནས་དཀོན་མཆོག་རང་མོས་ཀྱི་ས་ཆ་ལ་དེ་ནས་ཕེབས་བྱས་ནས་ཡ་རང་མོས་ཀྱི་ས་ཆ་ལ་དེ་ནས་དགོན་པ་བཏབ་བྱས་ནས་ཡ་དེ་ནས་སྐུ་རབས་ཀྱི་ཕྲེང་བ་ལ་དེ་ནས་གྲུབ་ཐོབ་དེ་ནས་གསེར་རི་ཕྲེང་བ་འདྲ་ཏག་ཏག་ཐོན་བྱོན་བྱས་ནས་ཡ་དོན་བརྒྱུད་དཔལ་ལྡན་འབྲུག་པའི་བསྟན་པ་ལ་མཛད་པ་དང་འཕྲིན་ལས་བཞག་པ་དེ་ཧ་ཅང་དེ་འདྲའི་ཆེན་པོ་ཡིན་ས་རེད། ད་དེ་ཡིན་དུས་ཁོ་དེ་ལྟ་བུ་གི་དེ་ནས་དོན་བརྒྱུད་དཔལ་ལྡན་འབྲུག་པའི་མངའ་བདག་འགྲོ་བའི་མགོན་པོ་གཙང་པ་རྒྱ་རས་ནས་བཟུང་སྟེ་ད་ལྟའི་གི་ དེ་ནས་སྐུ་ཕྲེང་བ་12པ་ཆེན་པོའི་གི་བར་གྱི་གཙོས་བྱས་པའི་གི་དེ་ནས་དོན་བརྒྱུད་དཔལ་ལྡན་འབྲུག་པའི་གི་བསྟན་འཛིན་གྱི་སྐྱེས་བུ་གུ་རུ་རིམ་བྱོན་གྱི་རྣམ་ཐར་བསྡུས་ཙམ་དང་། དོན་བརྒྱུད་དཔལ་ལྡན་འབྲུག་པའི་གི་བྱུང་བ་ལོ་རྒྱུས་མདོ་ཙམ་ཞུས་ན་ད་དེ་འདྲ་ཅིག་ཡིན་ས་རེད། དེ་མཐའ་དོན་དེ་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་གི་བསྟན་འཛིན་གྱི་སྐྱེས་བུ་ཁོང་རྣམ་ཚོ་བཞུགས་པ་ཐམས་ཅད་སྐུ་ཚེ་ཞབས་པད་བརྟན་པའི་སྨོན་འདུན་དང་བཅས། བླ་མ་སྐུ་ཁམས་བཟང་ལ་གསོལ་བ་འདེབས། མཆོག་ཏུ་སྐུ་ཚེ་བརྟན་པར་གསོལ་བ་འདེབས། འཕྲིན་ལས་དར་ཞིང་རྒྱས་པར་གསོལ་བ་འདེབས། བླ་མ་དང་འབྲལ་བ་མེད་པར་བྱིན་གྱིས་རློབས། ཕན་བདེ་འབྱུང་བའི་གནས་གཅིག་པུ། བསྟན་པ་ཡུན་རིང་གནས་པ་དང་། བསྟན་པ་འཛིན་པའི་སྐྱེས་བུ་རྣམས། སྐུ་ཚེ་རྒྱལ་མཚན་བརྟན་གྱུར་ཅིག། དེ་རིང་གི་ནང་ཆོས་ངོ་སྤྲོད་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་ཐོག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་ཡོང་བ་ཞུ།